ལགས་སོ། ད་ང་ཚོ་འདི་སོགས་འགྲོ་ཡ་ཡིན་རོགས། ད་ནི་དེ་ཟབ་སྤྲོས་ར་བྱས། ཨ་ནི་དེ་ལོ་ཨ་ནི་དེ་སོགས་ད་བེ་འགྲོ་བ་ད་རེས་ཅག་འཛམ་གླིང་སྤྱི་བསང་རོགས། ཨ་ནི་དེ་སྤྱི་བཏང་གི་རྣམ་གྲོལ་གླིང་དགོན་པ་གི་ཨ་ནི་སྐུ་ཞབས་ཚང་མ་ཕན་པ་ཕེབས་འདུག་བ། ད་ཁོ་རང་ཚོ་གླིང་ག་དང་ག་ཕ་ཕེབས་བྱས་ཨ་ནི་ཕ་གི་ལ་སྤྱི་བཏང་ཞིག་ག་རེ་ཡོད་ཟེར་ན་འདི་ཡོད་ཟེར་འདུག་བ། ངས་དེ་འདྲ་པ་ཧ་གོ་མ་ཡོད་ཅེས་དེ། ཨ་ད་བེ་འགྲོ་བ་རི་མཐོ་པོ་ཡོད་ཟེར་འདི་སྒང་ལ་དགོན་པ་ཞིག་ཡོད་ཟེར་འདུག་བ། རྒྱ་གར་དགོན་པ་འདྲ་ཞིག་ཨ་ནི་དེ་ལ་ང་ཚོའི་བོད་པའི་གི་ལྷ་དམ་པ་སངས་རྒྱས་ནི་ཅིག་བཤད་ཀྱི་འདུག་བ། དེ་སྔོན་མ་དེ་བ་ངས་གོ་མ་ཡོད་ལྷ་དམ་པ་སངས་རྒྱས། སྔོན་མ་ཆུང་ཆུང་སྐབས་སུ། ད་ཕྱིས་སུ་ང་ཚོ་མ་ལས་ད་ལོ་ཁ་ལོ་40་མན་ཙམ་འདུག་བ་རེད་བ། ཕ་ནི་པ་རྡ་རམ་ས་བསྡད་དེ་རེད་བ། དེང་སང་མི་དེ་ཚོ་གི་དེ། འདི་སྒང་ལ་ལྷ་དམ་པ་སངས་རྒྱས་ནི་ཡོད་རེད་ཟེར་བཤད་ཀྱི་འདུག་བ། འོ་དེ་འདྲ་ཅིག་ད་ག་འདྲ་ཡིན་ན་ཧ་གོ་མེད་ར་འགྲོ་མ་མྱོང་བ། ད་དེ་ཡིན་དུས་ད་ད་རེས་འཛམ་གླིང་སྤྱི་བསང་ཡིན་དུས་ཚང་མ་མི་མང་ཚང་མ་ཕར་ཕེབས་ཀྱི་འདུག་བ། འོ་ན་བཱས་སྐྱིད་སྐྱིད་བཏང་ཡ་ད་ཚང་མ་མཉམ་དུ་འགྲོ་བཞིན་ས་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་འདུག་ཕྱིན་ད་ཕྱིན་བྱས་ཅིག་ལྟ་འོ་བསམ་གྱི་རེད་བ། ཡང་ཕ་གི་ག་འདྲས་སོ་ཡང་མཐོང་མ་མྱོང་ར། མཐོང་མ་མྱོང་དུས་ཙམ་པ་ལ་ཡང་ཆུང་ཆུང་ག་ནས་མི་མཐོང་ཡོད་མ་རེད་བ། ད་དེ་ཡིན་དུས་ཙམ་པ་ལ་ད་སང་དུས་ལ་ད་སངས་རྒྱས་ཡིན་ན་ཅིག་དེ་འདྲ་དེ་འདྲ་མང་པོ་ཅིག་སྒྲུང་བཤད་ཀྱི་འདུག་བ། ང་རང་ཚོ་གཞིས་ཆགས་མི་ཚོས་འདི་བཤད་དུས་ཙམ་པ་ད་ག་འདྲས་འདུག་ཅིག་དགོན་པ་ཞིག་ལྟ་ཡ་ཡིན་རེད་བ། འདི་དེ་ནས་ཡང་སྐས་འཛེག་འདྲ་བོ་ཁ་ཚ། གོམ་པ་2000་ཚར་ཟིན་ནས་སྐས་འཛེག་2000་ཚར་ཟིན་འགྲོ་བར་ཟེར་འདུག་ད་དེ་མིན་ན་ཡིན་ན་མིན་ན་གང་ཤེས་རོགས་མེད་ཀི་བཤད་ཡ་དེ་འདྲ་བཤད་ཀྱི་འདུག་རེད་བ། ཁ་ཤས་3000་ལོ་ཁ་ཤས་2000་ལོ་དུ་སྐས་འཛེག་འདུག་ཟ་འོ་རེད་ཟེར་འདུག་ཡས་གང་པོ་དེ་ན་ད་དེ་འགྲོ་ཐུབ་ཀྱི་མེད་ལྟ་ཡ་རེད། ད་གང་ལྟར་བྱེད་སྟངས་ག་རེ་ཡིན་ཟེར་ན་དེང་སང་ལོ་གི་རྩིས་གཞི་བྱེད་དུས་ཙམ་པ་ལ་ཡང་ལབ་ཐུབ་མ་རེད་བ། འགྲོ་ཐུབ་ཀྱི་ཡོད་ཟེར་ནས་ནམ་སང་བཤད་དགོས་ཡ་དེ་འདྲ་གི་ཆགས་ཀྱི་མི་འདུག་ཡང་འགྲོ་མ་ཐུབ་པ་བྱས་ན་བསམ་གྱི་རེད་བ། ཁྱེད་རང་ཚོ་ཡང་ཁོ་འགྲོ་ཐུབ་ཀྱི་འདུག་ལ་ནས་ཕ་གི་སླེབས་མི་འདུག་ཟེར་ཡ་བྱས་རེད་བ། འོ་འདི་ཞུ་གི་ཡོད། ད་དེ་ཡིན་དུས་ཙམ་པ་ད་བ་སྤང་ལ་ད་ནི་ཀུན་སྤྱོད་སྐྱིད་པོ་བཏང་གཞས་བཏང་ཨ་ནི་རྩེད་མོ་རྩེ་ན་རྩེད་མོ་རྩེ། ཨ་ནི་བཱས་གྲྭ་པ་དང་ཁོ་རང་ཚོ་གླིང་ག་ར་བཏང་ཨ་ནི་ཚོ་ཁོ་རང་ཚོ་གླིང་ག་ར་བཏང་བྱེད་ཡོད་ས་རེད། ད་དཔེ་གྲ་རྒྱས་པོ་ཞེ་པོ་ཡོད་ས་རེད། ད་ཅི་ད་འཛམ་གླིང་སྤྱི་བསང་རེད་བ། དེ་གི་ད་སྐྱིད་སྐྱིད་བཏང་ཡ་ཆེད་དུ་རེད་བ་དམིགས་བསལ་གྱི། འོ་དེ་འདྲ་ཞིག་ལ་ད་དེ་ཡིན་དུས་ང་ད་ལྟ་ནང་ནས་ཕར་ཐོན་ཡས་དེ་གྲ་སྒྲིག་བྱེད་ཀྱི་ཡོད་བ། ཨ་ནི་སོགས་སུ་ཚོ་གོན་ད། དུག་ལོག་འདྲ་བོ་དེ་ཚོ་གོན་ཏེ་བལ་སུ་ཡོང་རྒྱུ་ལ་ཅིག་ད་གཏན་འབེབས་སོང་ད་ཅིག་གོན་དགོས་རེད་བ། ཡང་ཕྱུ་པ་འདྲ་བོ་ཅིག་གོན་བྱས་ན་ཚ་བ་ཞེ་པོ་ཡོད་ས་རེད། འདི་གི་ཚ་བ་ཆེ་དྲགས་ནས་ཀུན་སྤྱོད་དཀའ་ལས་ཁག་པོ་འདུག་བ། དེ་གི་ཕྱུ་པ་དེ་བཞག་ས་མེད་ཅེས་ཁག་པོ་ཞིག་འདུག་འདི་ཡིན་དུས་ཙམ་པ་ལ་ད་བལ་སུ་ཡོང་རྒྱུ་ཅིག་ཁྱེར་ནས་ཕྱིན་ཕ་གི་གཏན་འབེབས་སོང་ད་ད་ཅིག་གཏན་འབེབས་སྤྱི་བསང་གི་ད་ང་ཚོ་བོད་པའི་གཏན་འབེབས་རེད་ཟེར་བ། གཏན་འབེབས་ཞུ་དུས་ཙམ་པ་ལ་ད་འདི་ཞིག་མ་གོན་ན་འདི་ཡག་པོ་མི་འདུག་ཅི་ན་བོད་པའི་ཡིན་པའི་གི་ཅིག་ཆས་གོས་ཅིག་དགོས་རེད་བ། བསམ་བློ་བཏང་བས་ན། འོ་དེ་འདྲ་ཞིག་ད་རྟེན་འབྲེལ་སོང་ན་འདི་བྱས་ཕ་ཕ་གི་ལས་འདི་འདི་གོན་དགོས་བསམ་རེད་བ། ད་ཡང་མ་བྱེད་དུས་ཙམ་པ་ལ་དགོན་པ་འགྲོ་དུས་ཙམ་པ་ལ་ཡང་འདི་ཞིག་གོན་དགོས་རེད་བ། དགོན་པ་འགྲོ་དུས་སྤྱིར་བཏང་ག་རེ་ཡིན་ནའི་བོད་ཆས་སྤྱད་པས་ན་བོད་ཆས་ཆས་སྤེལ་བས་ན་དཔེ་མི་སྲིད་ཡག་པོ་ཞིག་ཆགས་འདུག་བ། བསམ་བློ་བཏང་བས་ན། བུ་མོ་ཡིན་ནའི་བུ་ཡིན་ནའི་སུ་ཡིན་ནའི་ཅིག་བོད་པའི་ཡིན་པའི་ཅིག་ཡོད་ར་སུ་རྣམ་པ་ཞིག་སྟོན་ཡས་ཡོད་ར། འོ་འདི་ཡག་པོ་ཞིག་འདུག་བསམ་གི་འདུག་ང་རང་བསམ་ཚུལ་རེད་བ། ཡང་ད་མི་ཟེར་ན་དེ་དམངས་གཙོ་ཡིན་ཐོག་ལ་བསམ་ཚུལ་སུ་ཡིན་ནའི་བཤད་ཆོག་རེད་བ། ང་ཚོ་བོད་པའི་ཡིན་པའི་བོད་རིགས་ཡིན་པའི་གི་རྟགས་དེ་ཏིག་ཏིག་ད་ཆས་གོས་དེ་ཕྱུ་པ་དང་བོད་ཚོ་འཇུ་དང་འདི་ཚོ་རེད་བ། འོ་ན་ཤེས་ན་རྟག་པ་ད་གོན་ཡོད་མ་རེད། ཡང་མཚམས་མཚམས་ད་དེ་ང་རང་ཚོ་དེ་དུས་ཆེན་དང་དེ་འདྲའི་ཚོ་ལ་ཡིན་དུས་ཙམ་པ་ལ་དགོན་པ་དང་དེ་འདྲ་ཕེབས་དུས་ཡིན་གཅིག་མིན་གཅིག་ཨ་ནི་ང་རང་ཚོ་གི་དེ་བོད་ཆས་དེ་ཆས་དེ་གྱོན་དགོས་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་བ། ང་རང་ཡང་ཁ་ཤས་བུ་མོ་དེ་འདྲ་སི་ལེག་སི་འདྲ་བོ་དང་འདྲ་མི་འདྲ་གྱོན་དགོས་ད་དེ་ཡག་པོ་མི་འདུག་དགོན་པ་ལ་འགྲོ་དུས་ཙམ་པ་ལ་སི་ལེག་སི་མ་གྱོན་པ་བྱས། རྣམ་པ་ཚོ་གི་ཆས་གོས་བོད་པའི་གི་ཕྱུ་པ་དང་ཨ་ནི་ཁ་ཤས་ཆུང་ས་གྱོན་ཚར་ཡིན་ན་ད་པང་གདན་ར་མ་གདན་ཡིན་ར་བ། ཆུང་ས་མ་གྱོན་ཡིན་ན་ཡིན་གཅིག་པང་གདན་གྱོན་དགོས་རྒྱུ་མཚན་ཡོད་མ་རེད་བ། འོ་དེ་འདྲ་འདྲ་བོ་ཞིག་ཨ་ནི་འདུག་ཟེར་ན། དགོན་པ་ལ་འདི་འདྲ་ཞིག་ཕེབས་པ་ན་དེ་གང་ཡིན་ཟེར་ན་འདི་ང་ཚོའི་གི་རྩིས་གཞི་གི་བོད་པའི་གི་གོས་ལོག་དེ་འདུག་མཆོད་ནས་ཕེབས་དུས་ཙམ་པ་འདི་གུས་ཞབས་འདྲ་བོ་བྱེད་དགོས་རེད། ད་དགོན་པ་ལ་ཡང་དངོས་གནས་བསམ་བཏང་བས་ན་ད་ར་ལང་ཆ་ལང་ཁྱད་མཚར་དེ་འདྲ་གོན་པས་ན་བོད་ལྷ་ཆོས་སྐྱོང་སྲུང་མ་མང་པོ་རེད་བ། འདི་འདྲའི་ལ་མཇལ་ཁ་ཞུ་བྱས་ད་ཁ་ཤས་འདི་འདྲ་འདུག་བ། ར་ལང་ཆ་ལང་གང་བྱུང་བྱུང་གོན་འགྲོ་གི་འདུག་འདི་ཡག་པོ་མ་རེད་བསམ་གི་འདུག་ང་རང་བསམ་ཚུལ་རང་ནས། ད་བོད་སྐད་དགོན་པ་ཕེབས་ཡོང་དུས་ཙམ་པ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་བོད་ཆས་ཆས་སྤེལ་བས་ན་ཨ་ནི་བོད་ནས་པ་ཡིན་ན་ཚོ་ལྷ་ཆོས་སྐྱོང་སྲུང་མ་ཡིན་ན་ཚང་མ་གཟིགས་དེ་ཡོད་རེད་བ། འོང་དུས་ང་ཚོས་ཧ་གོ་གི་མ་རེད། འདུག་ཟེར་དུས་ཙམ་པ་སྐུ་འདྲ་བོ་ཞིག་མཐོང་གི་དེ་ཡིན་ནས་ཕ་ནས་ག་རེ་གཟིགས་ཡོད་ག་རེ་གཟིགས་མེད་ལབ་ཐུབ་མ་རེད་བ། འོ་འདི་ཡིན་དུས་ཙམ་པ་ནི་ཡིན་གཅིག་མིན་གཅིག་དགོན་པ་ཕེབས་དུས་བུ་མོ་ཚོ་ཡིན་ནའི་རེད། བུ་ཚོ་ཡིན་ནའི་རེད། སུ་ཡིན་ནའི་ཆས་གོས་ཡག་པོ་ཞིག་གོན་རོགས་གནང་ཞུ་ཡས་ཡིན། བོད་ཆས་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡས། གང་ཡིན་ཟེར་ན་ང་ཚོ་དགོན་པ་འགྲོ་དུས་ཁ་ཤས་ཀྱིས་བས་ཨ་ནི་གོས་ཐུང་དམ་པོ་དེ་འདྲ་གོན་བྱས་དཔེ་མ་སྲིད་ཞུ་དེ་འདྲ་གོན་གི་འདུག་ཁོང་ཚོ་སི་ལེག་སི་འདྲ་བོ་དེ་འདྲ་དེ་འདྲ་དགོན་པ་ལ་ཕེབས་དུས་སུ་གོན་ཕོད་དེ་འདྲ་མ་རེད་བ། བསམ་བཏང་པས་ན་དངོས་གནས་བྱས་ན། འོ་འདི་བསམ་གི་རེད་གི། ད་འདི་འདྲ་ད་ད་རེས་འདི་སྐད་ཆ་བཞག་ཞུ། ད་ད་རེས་འདི་ཕར་འགྲོ་ཡ་ད། བེ་ཌ་པུ་ལ་ཕྱིན་སྦེལ་ཀོབ་གི་ད་རེས་ཡོད་ན་མེད་ན་རི་ཏིས་མཐོ་པོ་རུ་ཡོད་ས་རེད། ད་འདི་འོ་འདི་ཀྱང་དགོན་པ་རེད་བྱས་འདི། དམ་པ་སངས་རྒྱས་ལྷ་དམ་པ་སངས་རྒྱས་ཟེར་ཤེས་འདུག་བ། ང་ཚོས་མཐོང་མ་མྱོང་། ད་སྐུ་དུ་ག་འདྲ་མེད། ཡིན་ན་ད་ད་རེས་ལྟ་ག་འགྲོ་ཡ་ཡིན་རོ། འོ་འདུག་སེ་རྣམ་པ་ཚོ་ལ་ངས་འདུག་སེ་ནས་ཕ་གིར་སླེབས་པ་དང་ངས་འདུག་སེ་བི་ཌི་ཡོ་རྒྱག་གི། ད་ལྟ་ངས་ནང་ནས་འདུག་སེ་ད་གྲ་སྒྲིག་བྱེད་ཀྱི་བ། དུག་ལོག་གོན་ཡ་ད་དུ་པུ་ར་བྱེད། ང་རང་རོགས་པ་བྱེད་ཡོད། ཁོ་རང་མཉམ་དུ་འགྲོ་ཡ་ཡིན། འདུག་སེ་ཕྱིན་བྱས་རྣམ་པ་ཚོ་ལ་ངས་ཀྱི་ཕ་གིར་སླེབས་པ་དང་བརྙན་ཐུང་ཡག་པོ་ཞིག་བཟོས་ནས་རྗེས་ལ་ང་རང་ཚོ་སྤྱི་འགྲོས་ནང་ག་ཚོད་མི་ཡོད་པ་ན་ཚང་མ་ལ་ངས་ཀྱི་འདུག་སེ་བཏང་གི་ཡིན་ཞུ་ཡ། རྣམ་པ་ཚོ་གི་འདི་ཐོག་ལས་ཚང་མས་ཀྱི་ སེམས་ལ་བཞག་ནས་ཨ་ནི་སབ་སི་ཀ་རའིབ་གནང་ཡ་དང་ཨ་ནི་འདི་ལའིཀ་སྤྲད་ཡ་འདི་ཁྱོད་མ་བརྗེད་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་འདི་ཚོ་ད་རིང་ངས་བརྙན་ཐུང་ཡག་པོ་ཞིག་བཟོས་ནས་རྣམ་པ་ཚོ་ལ་བཏང་གི་ཡིན་ཞུ་ཡ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་བེ་ཏ་པུར་སླེབས་སོང་། ང་ཚོ་དེ་ལ་བེ་ཏ་པུར། བེ་ཏ་པུར་ཟེར་ན་ད་འདི་འདྲ་ཞིག་འདུག་ས་ཆ། ཨོ་ཡ་ད་ལན་ཐེངས་དང་པོ་ཡིན། དེ་ལོ་45་ཙམ་རྗེས་ལ་ཐེངས་དང་པོ་ཡིན་ཞུ་ཡ། དེ་སླེབས་མ་ཡིན་ད་དཔེ་མ་སྲིད་ཡར་རྒྱས་ཞེ་པོ་འགྲོ་ཤག་དེ་འདྲ་བྱས་ད་སྔོན་མ་དུ་བ་ལ་པུ་ར་སྟོང་པ་སྟོང་རྐྱང་རེད། ད་ཁང་པ་ར་བྱས་ཞེ་པོ་ཞིག་བརྒྱབ་བསྡད་འདུག་ཡ་གི་དེ་ད་ལྟ་ང་ཚོ་དེ་བྷི་རེག་ཕ་སི་ཊི་འདྲ་བོ་ཞིག་ཟ་ཡིན་པ། ད་གིན་ཕ་གིར་ཟ་མེད། འདི་ཡིན་དེ་འདི་ངལ་གསོ་བྱས་ནས་ཟ་ཡིན། ད་འདི་ནས་ཡ་ཨ་ནི་ཀི་ལོ་མི་ཊར་ད་ཞེ་དྲག་ཡོད་ས་མ་རེད། ཡ་གི་རི་རྡོག་རྡོག་ཞིག་འདུག་ད་ཕལ་ཆེར་འདི་ཡིན་ས་རེད། བེ་ཏ་པུར་ཟེར་ཡ་དེ། ཡ་གི་རི་རྡོག་རྡོག་ཞིག་འདུག་འོ་དེ་ད་འདི་ད་ལྟ་ཁོང་ཚོ་བེ་ཏ་པུར་གི་བ་ལ་ཡ་ནང་མི་བསྡད་མཁན་དེ་འདྲ་འདུག་བ། ད་ཁོ་རང་ཚོ་གཞིས་ཆགས་རྒྱུ་དེ་འདྲ་འོ་དེ་འདྲ་རེད་ཤག་སེ་ཀལ་ཤོག་འདུག་པ་ར་འདུག་འོ་འདུག་ཟེར། ད་ད་ལྟ་གཞི་ནས་སླེབས་སོང་། སླེབས་པ་དང་འདི་ནང་ལ་འཛུལ་ཏེ། བྷི་རེག་ཕ་སི་ཊི་འདྲ་བོ་ཟས་བྱས་ཡིན་པ། འོ་འདུག་སེ་ཞུ་ཡ་དེ་ལས་ནས་པུ་རི་དང་འདི་ཟ་ཡིན། འོ་འདི་ང་རང་རོགས་པ་དེ་ཚང་མ་དེ་ཡོད། ཁོ་རང་རོགས་པ་གཅིག་ཡོད། འདི་མིན་པ་གཞན་དག་ཅང་དེ་ང་རང་རོགས་པ་ཡང་དེ་བསྟན་བསོད་ནམས་ནང་བྱོས་རོགས་ལ་ཐ་ལ་ཡིན་པ་ཞིག་ཁོ་རང་ཚོ་ང་ཚོ་མི་གསུམ་མཉམ་དུ་ཡོད་འདུག་སེ་ནས་སྦག་སྦག་གཉིས་ཀ་ལ། འོ་འདི་རེད། ང་རང་ཕྲུ་གུ་ཁོ་རང་དེ་རྡ་རམ་ས་ལ་ནས་ཕེབས་རྒྱུ་རེད། འདི་ང་རང་དེ་ད་ངའི་ནང་བསྡད་ཀྱི་རེད། ང་རང་གྲོགས་པོ་རེད། དམག་སྒར་བསྡད་དུས་ཨ་ནི་ངའི་ཨ་ཁུ་ལ་ནི་འགྲིག་གི་རེད། འོ་དེ་ཟེར་ཞུ། ཨ་ཡ་ད་རེས་དེ་ཁོ་རང་དེ་འཆམ་འཆམ་ཕྱིན་ལེན་པ། འོ་དེ་ད་བེ་ཏ་པུར་ཟེར་འདི་རེད་ཤག་ཞུ་ཡ་རྣམ་པ་ཚོ་ལ་ཡ། འོ་ད་གལ་སྲིད་མཐོང་མ་མྱོང་དེ་འདྲ་ཡིན་པ་ཡིན་ན་ས་ཆ་འདི་རེད་ཤག་ཨ་ནི་འདི་སྒང་ལ་ཡ་རི་ཞིག་འདུག་ཡ་གི། ད་དེ་ད་ལྟ་འདི་ཕ་ཕྱོགས་འདི་ལ་རི་ཞིག་འདུག་རི་ཆུང་ཆུང་ཞིག་འདུག་འོ་རི་ལག་པ་གཡོན་ཕྱོགས་དང་གཡས་ཕྱོགས་ལ་རི་ཞིག་འདུག་བ། གཉིས་རྫ་མ་ཁང་པ་དེ་གི་བར་ལ་ཡ། སའིཌ་གཉིས་ལ་རི་གཉིས་དང་རི་ཆུང་ཆུང་ཞིག་དང་ཆེན་པོ་ཞིག་འདུག་བ། འོ་ཡ་ཆེན་པོ་འདི་ཆུང་ཆུང་ཞིག་འདུག་བ། འོ་འདི་རེད་ཤག་ད་བེ་ཏ་པུར་ཟེར་ན་ད་བ་དེ་ཚོ་པུ་ར་བེ་ཏ་པུར་གཞིས་ཆགས་རེད་ཤག་སྒང་དེ་ད་ཁོང་ཚོ་གི་ད་ལྷ་དམ་པ་སངས་རྒྱས་ཟེར་ཡ་ཅིག་ཡོད་རེད་གསུངས་འདུག་བ། འོ་ད་འདི་ང་ཚོས་ད་ལྟ་མཐོང་མ་མྱོང་བ། ད་འདི་མཇལ་ཁ་འགྲོ་ཡ་འདྲ་བོ་ཅིག་ཡིན། འདི་ནས་སྐས་འཛེག་3000་རེ་ཅིག་ཡང་ནས་སྤར་བྱེད་དགོས་ཟེར་འདུག་སྐས་འཛེག་ཡ་འཛེག་ཡ་དེ། འོ་ད་འདི་ཁོང་ཚོའི་གི་གཞིས་ཆགས་ལྷ་དམ་པ་སངས་རྒྱས་མཇལ་ས་ཡོད་ས་གི་ཨ་ནི་གཞིས་ཆགས་རྒྱུ་གཞིས་ཆགས་རོགས་འདི་ཤ་འདི་པུ་ར། འོ་དེ་ནས་འོ་འདུག་སེ་ལམ་ཁ་འདི་ཚོ་དཔེ་ཡག་པོ་བཟོས་གནང་ཤག་འོ་འདུག་སེ་རྣམ་པ་ཚོ། འདུག་སེ་ད་འདུག་ཟ་རེད། དེ་འདྲ་བྱས་ན་འདུག་སྐོར་ར་ཞིག་བརྒྱབ་ནས་ནི་ང་རང་གཉིས་བསྡད་ཡོད། ང་གཉིས་འདུག་ས་རྡ་རམ་ས་ལ་ནས་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ཉིན་མོ་འདི་ལ་ཚང་མ་འཛམ་གླིང་སྤྱི་བསང་ནས་སྐྱིད་པོ་ཡོང་ཡ་གི་སྨོན་ལམ་ཡོད་ཞུ་ཡ། རྣམ་པ་ཚང་མ། ཚེས་པ་15་དང་མཉམ་དུ་དགའ་སྤྲོ། ཚེས་པ་15་དང་མཉམ་པོ་དགའ་སྤྲོ་རྒྱབ་ཤག་དཔེ་མ་སྲིད་པའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། མ་ཟད་རྡ་རམ་ས་ལ་བཞུགས་མཁན་ཚང་མ་ལ་ད་སྐྱིད་པོ་སྤྲོ་པོ་གནང་ཤོག་ཨ་ཞུ་ཡ་ཡིན། ནས་སྐད་གྲགས་ཡོད་པ་ཞིག་ནས་ནི་སྐྱིད་པོ་བཏང་རང་རོགས་བྱེད་ཞུ་ཡ། དེ་རིང་འཛམ་གླིང་སྤྱི་བསང་འདི་སྤྱི་བསང་ཅིག་བྱས་ཡིན་ཟེར་ཡ་འབྱོར་བ། འོ་འདི་འདྲ་གི་རྣམ་པ་ཞིག་སྟོན་ནས་རྣམ་པ་ཚོ་གཟབ་སྤྲོས་སྤྲོས་ནས་ཕེབས་ཤོག་ཨ། ས་ཆ་ག་ས་ག་ལ་ཡ་རི་ཡོད་ས་ཨ་ནི་དགོན་པ་ཁག་འདི་པུ་ར་མཇལ་ཁ་རྒྱུག་ད་རེས་གང་ཡིན་ཟེར་ན་ཚེས་པ་15་རེད་བ། ད་རེས་དཔེ་མ་སྲིད་ཡག་པོ་བྱུང་ཤག་ས་ད་རེས་ཉིན་མོ་དེ་གང་ཡིན་ཟེར་ན་ཨ་ནི་སྤྱི་བཏང་གི་འཛམ་གླིང་སྤྱི་བསང་ཆེན་གཉིས་ཀའི་ཐོག་ནས་ཨ་ནི་ང་ཚོ་གི་དེ་ཨ་ནི་ཚེས་པ་15་འཁེལ་གྱི་འདུག་ཨ། དགོན་པ་ཁག་སྐོར་ར་རྒྱག་དང་ཨ་ནི་ཆས་གོས་དེ་ཡིན་གཅིག་མིན་གཅིག་སྤེལ་རོགས་བྱེད་ཞུ་ཡ། རྣམ་པ་ཚོ་བོད་ཆས་དེ་ང་རང་ཚོ་བུ་མོ་ཚོ་ཡིན་ན་ཚང་མ་ཨ་ནི་དགོན་པ་ལ་ཕེབས་དུས་སི་ལེག་ཊི་མ་ཆོད་པ་བྱས། ཨ་ནི་དུག་ལོག་ཀྲབ་ཀྲབ་འདྲ་བོ་དེ་བྱས། ཨ་ནི་མར་ལ་ཐོན་དུས་འདྲ་བོ་དེ་མ་ཆོད་པ་བྱས། བུ་མོ་ཡིན་ན་ཕྱུ་པ་གོན་ནས་ཕེབས་པ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་ཞུ་ཡ་ཡིན། འདི་ཡིན་དུས་ཚང་མས་འདི་ཐུགས་ལ་བཞག་ནས་རྣམ་པ་ཚོ་ཚང་མས་ད་རིང་ཉིན་མོ་འདི་ལས་ཚང་མ་གིས་ཨ་ནི་ཆོས་པ་ལ་འགྲོ་གི་ཡོད་བསམ་དྲན་བྱས་ཨ་ནི་ཆས་གོས་དེ་བོད་ཆས་སྤེལ་རོགས་གནང་ཞུ་ཡ། ལགས་སོ། ད་དམིགས་བསལ་བུ་མོ་ཚོ་ལ་ཡིན་ཙང་ཡང་ད་བུ་ད་ཁོ་རང་གི་ཆས་དེ་ག་རེ་ནས་གོན་གོ་ར་ཧ་གོ་གོང་ཐོག་ར་ནམ་རྒྱུན་ནས་ནམ་རྒྱུན་ནས་བུ་མོ་དེ་ཚོ་ཁ་ཤས་ཡང་དགོན་པ་འགྲོ་དུས་མ་སི་ལེག་ཊི་ཊའིཊ་དེ་འདྲ་གོན་འདུག་ཨ། དམ་པོ་དེ་འདྲ་དེ་འདྲའི་གོན་དུས་ཙམ་པ་ལ་ཨ་ནི་སྐུ་ཞབས་དང་དེ་འདྲའི་ཐོག་ལ་མིག་ཆུ་ཞུ་ཤོར་ར་ཉེན་ཁ་རུ་དེ་ཡིན་དུས་ཡག་པོ་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་རྣམ་པ་ཚོས་ག་དུས་ནས་འདི་ཐུགས་ལ་བཞག་ནས་ཆས་དེ་ག་དུས་ནས་དགོན་པ་ཕེབས་དུས་ཙམ་པ་ལ་ཕྱུ་པ་གོན་རོགས་གནང་ཞུ་ཡ་ཡིན། ད་ང་རང་ཚོ་བོད་པའི་གི་ད་ཨ་ཅག་ལགས་ཚོ་དང་ཨ་ནི་ཨ་འདི་ལགས་དང་ཨ་ནི་བུ་མོ་ལགས་དང་ཨ་མ་ལགས་དང་ཚང་མ་ལ་ཕྱུ་པ་ཡིན་གཅིག་མཆོད་རོགས་གནང་ཞུ་ཡ་ཡིན། འོ་འདི་དགོན་པ་ཁག་མཇལ་ཁ་འགྲོ་དུས་ད་ཕྱུ་པ་དེ་མཆོད་པ་ཡིན་པ་ན་གང་ཡིན་ཟེར་ན་ང་ཚོ་དགོན་པ་ཁག་ནང་མཇལ་ཁ་འགྲོ་དུས་འདི་ང་ཚོ་གི་ད་གོས་ཆས་ཆས་གོས་དེ་ག་རེ་ཟེར་ན་དཀོན་མཆོག་ལ་གུས་ཞབས་འདྲ་བོ་ཆགས་ཀྱི་ཡོད་རེད། ད་ཕྱུ་པ་དེ་གོན་ནས་ཕེབས་པའི་ནང་ལོགས་དགོན་པ་ནང་ལོགས་ཕྱིན་པའི་མཇལ་ཁ་ཕྱིན་པ་ཡིན་ན་དེ་གུས་ཞབས་ཆགས་ཀྱི་ཡོད་རེད། ད་ང་རང་ཚོ་སྐུ་གདུང་སྐུ་གསུང་ཐུགས་རྟེན་མང་པོ་རེད། འདི་ལ་ཡིན་གཅིག་མ་འདི་པུ་ར་བའི་གུས་ཞབས་ཆགས་ཀྱི་ཡོད་རེད། ད་ཧ་པན་འདྲ་བོ་གོན་སི་ལེག་ཊི་འདྲ་བོ་ཊའིཊ་འདྲ་བོ་གོན་དེ་འདྲ་བྱས་ན་ཡག་པོ་མི་འདུག་བསམ་བཏང་། དངོས་གནས་དེ་སུ་ཐུགས་ལ་བཞག་དགོས་དེ་གལ་ཆེན་པོ་ཞིག་རེད། ད་བོད་པའི་གི་རྣམ་པ་དེ་བུ་གི་བོད་ཟས་འོན་ཇུ་གོན་བུ་མོའི་ཕྱུ་པ་གོན་འདི་ད་ཨ་ནི་ལྟར་སྲོལ་ཡོད་རེད་དངོས་གནས། འོ་འདི་ཞུ་ཡ་ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ལ་ད་ས་དམ་པ་སངས་རྒྱས་ལ་འགྲོ་ཡ་ཡིན་ད། ལགས་སོ། ལགས་སོ། ད་དེ་ ད་དེ་ད་ལྟ་དེ་སླེབས་ཚར་སོང་། ལྷ་དམ་པ་སངས་རྒྱས་ཟས་གཙང་ད་ས་ཆ་འབྱོར་དེ་སླེབས་སོང་དེ། བེ་ཌ་པུར། ད་བེ་ཌ་པུར་སླེབས་ཚར་དུས་ད་དུ་བ་ལ་འདི་ད་དང་རྣམ་པ་ཚང་མ་དེ་སྐྱིད་སྐྱིད་དང་བཞུགས་ཤག་ཚང་མ་ལ། འདི་ས་ཆ་འདིར་བཞག་སྟེ་དེ། ད་བེ་ཌ་པུར་ཟེར་ས་ཆ་དེ། ལྷ་དམ་པ་སངས་རྒྱས་ཟེར་དེ་འདྲ་ཡོད་རེད་ཟེར་ཏེ་དེ་ང་ཚོ་བོད་པ་དང་ནི་སྐུ་ཞབས་མང་པོ་ཞིག་ཏུ་ཕེབས་གནང་ཤག་ཁོ་རང་དེ་སྤྲོ་སྐྱིད་ཆེད་དུ་སྐྱིད་པོ་ཞིག་དང་ཞིག་ཕེབས་འདུག་འོ་ཕ་གི་ཞུས་འདུག་འོ་འདི་འདྲ་ཤག་འདི་དགོན་པ་འདིར་ཞིག་དང་། ད་རེས་ཐེངས་དང་པོ་མཐོང་སོང་། ད་རེས་མ་ཞིག་སླེབས་མ་མྱོང་རེད། འདི་ཀོ་ད་རེས་དེ་མཐོང་མ་མྱོང་། ད་རེས་ཐེངས་དང་པོ་རེད་ཤག་འོ་འདི། འོ་འདི་ཐེངས་མ་དང་པོ་ཡིན་ལས་དེ། འོ་འདི་སེ་སེ་ཨ། འོ་འདི་བེ་ཌ་པུར་རེད་ཤག་བེ་ཌ་པུར་ས་ཆ་བེ་ལ་ཀུ་པི། མེ་སོར་ཤི་ཤག་བེ་ལ་ཀུ་པི་ལས་ས་ཆ་དེ་རེད། འོ་འདི། འདི་ནས་འདི་ཀི་ལོ་མི་ཊར་10་ཞོག་འདུག་ཐག་ཉེ་པོ་རེད་ཤག་ཞེ་དྲག་ཧ་ལས་པ་ཐག་རིང་པོ་མི་འདུག་ད་ཕ་གི་རི་དེ་གང་བར་དུ་འགྲོ་ཡ་རེད། ད་ལྟ་གོམ་པ་རྒྱག་རེད། ད་དེ་འདྲ་ཡང་འགྲོ་གི་འགྲོ་གི་ལ་ཨ་ནི་རྣམ་པ་ཚོ་འདུག་སེ་ངས་བི་ཌིའོ་འདུག་སེ་བརྒྱབ་ནས་ཡིན་ཞུ་ཡ་ཡིན། འདི་ད་ལྟ་འདུག་སེ་ཕེབས་ཤག་དེ། ང་ཚོའི་ཡོད་ན་མེད་ན་ཨེགས་ཨར་མི་དགེ་ལེགས་དཀར་པོ་ལགས་དེ་བཞུགས་ཤག་ད་ང་རང་ཚོ་དམག་མི་ཧ་གོ་གི་རེད་བ། འདུག་སེ་རེད། ལགས་སོ། ད་ཡར་འགྲོ་གི་ད། Let's go up. ཡ་ད་འདི་འདྲ་གོམ་པ་རྒྱག་འགྲོ་གི་ད། ཞེ་པོ་ཅིག་ཡོད་རེད་ཟེར་གི་འདུག་ད་གང་ཞིག་ག་འདྲ་ཡིན་ན་ཅིག་ལྟ་ཡ་རེད་ད། ད་དེ་རེད། དམ་པ་སངས་རྒྱས་ལྟ་ག་འགྲོ་ཡ་ལ་དམ་ས་ལ་ཡག་པོ་མ་མཐོང་ན་ལྷ་འདི་འདྲ་བཞག་བཞག་འདུག་ད། དེ་སྒོམ་ཡ་ཉེན་ཁ་འདུག་ད། དངོས་གནས། ཨ་རེ། ད་འདི་ནས་ཡར་འགྲོ་དགོས་ད། འོ་ཡ་ད་དེ། དེ་ཡ་དེ། ཁོ་རང་གི་ད། ཤི་བ་ཅིག་ཡིན་ལགས། ཨ་མ་ལགས་རེད་ལེ། ཡ་ད་ཨ་མ་ལགས་ཁོ་འོ་ད་ཡར་འགྲོ་ད་སྐོར་ར་ཅིག་རྒྱབ་ད་ད་ལྟ་བར་དུ་འགྲོ་མ་མྱོང་། ཐེངས་དང་པོ་ཡིན་ད་འདི་ལྟ་ག་འགྲོ་ཡ། ད་འདི་ལྟ་ཅང་ཡ་རྡ་རམ་ས་ལ་སྤུ་གུ་མི་མང་དུ་བསྟན་དགོས་ར་ང་རང་ཡ། ལའོ། ཨ་མ་ལགས་ཕེབས་ས་པས། ཡ་ཕེབས་ས་པས། ལོས་ཀ་ན་ར། ལོས་ལོས་ལོས་དཔེ་ཡག་པོ། ལགས་སོ་ཡག་པོ་ཞེ་དྲག་ར་ཨ་མ་ལགས། ཨ་མ་ལགས་བཀྲ་ཤིས་བདེ་ལེགས་ཞུ་བ་སྐྱིད་པོ་བྱུང་ར། ལགས་སོ། ལགས་སོ་ད་ར་ཡིན། ད་འདུག་ཞུ་ཡོད་ད། དེ་ཕ་གི། ཁོ་རང་གཉིས་དེ་ལག་པ་བརྐྱངས་གནང་གི་འདུག་གཅིག་འདི་དེ་རེད་ཨ། མགོ་ལོག་ཐ་ལ་གི། རེད་གཅིག་འདི་རྡ་རམ་ས་ལ་ནས་སླེབས་ཀྱི་རེད་ཁོ་རང་། འོ་འདུག་སེ་རེད། འོ་འདུག་སེ་ད་ད་དེ་ནས་གོམ་པ་བརྐྱངས་འགྲོ་གོམ་པ་ག་ཚོད་ཅིག་ཡོད་རེད་ས། སྐས་འཛེག་3000་ཚར་ཅིག་ཡོད་རེད་ས། ད་འདི་གོམ་པ་རྒྱག་ཡ་རེད་ཟེར་དེ་འདྲས་འགྲོ་འདུག་ཨ། འོ་འདུག་སེ་ཞུ། ང་ད་ལྟ་ཕོ་གསར། འོ་འདུག་སེ་རེད། ང་ཚོ་ཕོ་གསར་ལོ་ཆུང་ཆུང་འདི་ཚོ་ཡོད་མ་རེད། སྟོང་པ་འགྲོ་བསྡད་རེད། ང་ཚོའི་པཱ་ལགས་ཚོ་བས་ང་ཚོ་མི་ཤེས་ར་ཁོན་འགྲོ་དེར་ཕོ་ད། ཡ་དེ་དེ། ཨོ་ཡ་དེ་ཞུ་བ་ད་ད་ངས་དེ། རོགས་པ་གི་དེ་བེག་དེ་ཁྱེར་རོགས་བྱེད་དགོས་ས། ཁྱེར་དགོས་ད་མི་འདུག་མི་ད་ཤ་ཁྱེར་མི་འདུག་ཤ་ཤ་ཁྱེར་མི་འདུག་ཁྱེར་མི་འདུག་ཤ་ཤ་ཁྱེར་མི་འདུག་ཡ་ཡ། ཨ་ཧ་ཧ། འོ་སོ་འགྲོ་ས་འདུག་ཨ། འདུག་ཨ་ཡིན་འདུག་པ་ར་ཤི་མ་ར། ལྷ་དམ་པ་སངས་རྒྱས། ཤིང་ནགས་ཀྱི་ལ་མི་འཛུལ་བསྡད་ཤག་འོ། ཤིང་ནགས་ཀྱི་ལ་མི་འཛུལ་ཤག་འབུ་འཛུལ་མི་འདུག་ད་མི་རེད་ཤག་འོ་རེད། ཨ་ཡ་ཡ། ད་ད་བེག་ཨབ་ཡིན་ད། ལགས་སོ། ད་ཡར་འཛེག་དགོས་ད། བ་བ། མཐོང་གི་ད་ང་ཡ། འོ་ཡ་ད་དེ་འདྲ་རེད། ད་དེ་ནས་འཛེག་དགོས་པ་ད་ངས་དེ་རྣམ་པ་ཚོ་འགྲེལ་བཤད་སྐྱོན་ན་ཡིན་པ། ད་ད་ད་སུ་ཡིན་མེད་འདི་རེད་ཡང་ཅིག་བསྟན་དགོས་ར་ཁྱེད་རང་ཚོ་ལ་ཡང་། ཡང་གོམ་པ་ཅིག་རྒྱག་གི་འདུག་ད་འདི་སུ་ཡིན་ཧ་གོ་མི་འདུག་བསམ་གི་ར། དེ་ནས་ངར་ད་ཞུ་ཡས་ད། རྡ་རམ་ས་ལ་གི་མི་སི་ཊར་དབ་དབ། རྡ་རམ་ས་ལ་མེག་ལོད་གན་ཇི། ཨོ་འདིར་ད་ཧ་གོ་ག་ཨོ་ད་ད་དེ་ལས་ཡོད་ད་དེ་སྦེལ་ཀུ་པེ་ལ། བེ་ཌ་པུར་དེ། སྐད་གྲགས་ཆེན་པོ་ཞིག་འདུག་ལྷ་དམ་པ་སངས་རྒྱས་ནས་མང་པོ་ཅིག་ཤེས་ཀྱི་འདུག་གང་ཞིག་ད་ག་འདྲ་ཡོད་ན་ཅིག་ལྟ་ག་འགྲོ་ཡས་དེ། ཨོ་འདི་ལྟ་ཡ་ཆེད་དུ་ད་རེས་དེ་ལས་ཡིན་པ། ད་རེས་སྤྱི་བཏང་གི་ཨ་ནི། གཟའ་དེ་པ་སངས་ཡག་པོ་ཞིག་གཟའ་སྤེན་པ་ཡག་པོ་ཞིག་ཁེལ་ཤག་འདི་སྒང་ལ་ཨ་ནི་ད་རེས་ཀྱི་འཛམ་གླིང་སྤྱི་བསང་རེད་འདུག་འཛམ་གླིང་སྤྱི་བསང་དང་ཚེས་པ་15། ཨ་ནི་དཔེ་མ་སྲིད་ཡག་པོ་ཁེལ་ཤག་ཞུ་ཡས། ཨ་ནི་འདི་གི་ད་རེས་གོ་སྐབས་ཡག་པོ་ཞིག་རག་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་པར་རྒྱག་ཡ་དང་། ཨ་ནི་འདི་གི་རྩིས་ཞིབ་ཐང་དུ་དེ་ལས་ང་རང་ཚོ་ལྷ་དམ་པ་སངས་རྒྱས་ཀྱི་ཐོག་ནས་ཨ་ནི་འདུག་སེ་ང་ད་འདི་ཕ་གི་ཞུ་ཡོད་ཟེར་ཡ་གི་འདི་ཨ་ནི་ཁོ་རང་གི་འདི་ཨ་དེ་ག་རེ་ཟ་ད་ད་རྡོ་གི་བཟོ་ཤོད་རྒྱ་རུ་བརྗོད་རྒྱུ་ར་ཅིག་དེ་འདྲ་མ་གཏོགས་ངས་ད་ལྟ་བར་དུ་མཐོང་མ་མྱོང་། དེ་འདི་ད་འདུག་སྐོར་ར་རྒྱག་འགྲོ་གི་བ། འོ་ཡ། ད་འདུག་སེ་རྒྱག་དུས་ཙམ་པ་ལ་སྐས་འཛེག་ཕལ་ཆེར་ད་སྐས་འཛེག་1500་གོམ་པ་རྒྱག་ཡོད་ས་རེད། འོ་དེ་འདྲ་རེད་བསམ་གྱི་འདུག་གང་ཞིག་ད། བཤད་ཡ་ལ་མིག་བཤད་ཚུལ་ར་4000་5000་འབྱོར་ཟིག་ལ། རྐྱེན་ད་ལྟ་ཕྱི་ཕྱི་དེ་རྐྱེན་རྒྱར་བྱས་མཁན་ཧ་ལས་ཡ་མི་འདུག་འོ་དེ་ཟིག་ཧུ་ཧུ་ཧུ། བསྟན་སོང་ལ། ཁྱེད་ཀྱིས་ད་ང་དེ་མཐོང་འདུག་ཨོ། འདུ་སེ་རེད་ལ། ཨོ་ཧོ། ད་དེ་འདྲའི་ཕྱིན་ད། ལས་རོགས་ལས་རོགས་འདུག་ཨོ་ཡ། རྣམ་པ་ཚོ་ཟིན་ན་ད། ད་ལན། རྣམ་གྲོལ་གླིང་གྲྭ་པ། ཨོ་ཡ། ཨ་ནི་མ་ཟད་སེ་ར་ནས། ཨ་ནི། ཨོ། ཨ་ནི་དེ་ཡ་གར་ས་བཀྲ་ཤིས་ལྷུན་པོ་ནས། ད་ག་ས་ག་ནས་ཕེབས་ཤར་བ་གྲྭ་པ། ཁོ་རང་ཚོ་ད་མཚོ་ཤར་ག་ས་ག་ནས་ཕེབས་འདུག་ཨ་ད་བ་གླིང་ག་བཏང་ང་ཚོ་ཁོ་རང་ཚོ་ད་དབྱར་ཁའི་གླིང་ག་རོ་ཞིག་བཏང་ང་བྱས། ཨ་ནི་མི་མང་འདི་ནས་ཤི་མང་པོ་ཕེབས་ཤག་ད་དེ་མི་མང་ཁ་ཅིག་ནི་སྐས་འཛེག་འདི་ལ་ཡར་འཛེགས་ཁྱེད་ཀྱི་དམ་པ་སངས་རྒྱས་མཇལ་ནས་མར་ཕེབས་ཚར་སོང་། ད་ང་ཚོ་གཞི་ནས་ཡར་འཛེགས་ཡོད་ད། ད་ལྟ་སྐྱེ་བ་དེ་གཞི་ནས་ལེན་རྒྱུ་རེད་པ་ད། ཝུ་ཧུ། དཀའ་ལས་འདུག་ད། དངོས་གནས། དཀའ་ལས་རྒྱབ་ན་དཀའ་ལས་ཡོད་ཤི་ད་རོ། ཕྱིན་འགྲོ་ལེ་མ་ར་ད། གོ་རོམ་པོ། ཁམས་རྒྱས་བཤད་མ་ཞུ་ན། ཨ་རོ་ཕྱིན་ཚོ་ལེ་རེད་ཟེར་ད་རོ། ཀོང་པོ་མ་སོང་ན། ཨ་ད་ཆུ་གང་འགྲོ་ཡས་ཟ་ཡི་རོ། ད་ལྷ་ས་མ་སོང་ན། ཆུ་ལ་ག་ཕེ་གེ་ཟ་ཡི་ར། ད་ཤེས་སུ་ཡོད་རོ་དགོས་ཤོ། ཧ་ཡ། ད་འདི་འདྲ་རེད་འདུག་ད། འོ་ནས། བུམ་བུམ། དཀའ་ལས་འདུག་བེག་བི་ཌིའོ་ཞིག་རྒྱག་ས་ཡ། ད་ཁོང་ཚོ་ལ་ཡིན་ན་ཡང་དེ། དེ་བེག་བི་ཌིའོ་ངའི་རོགས་པ་གཉིས་དེ། གཅིག་དེ་དོ་ཁོ་རང་ད། རྣམ་པ་ཚ་གོ་རོ། ཨ་ཡ་འབའ་པ་བློ་བཟང་སེང་གེ་ཁོ་ར་ད། ཚོ་རིན་པོ། ཅ་ལག་ཡོར་ད་ཁོ་ལ། དངོས་གནས་རྣམ་པ་ཚོ། ད་དེ་ནས་ཅི་ད། ཅ་ལག་མེད་རྒྱུ་གཅིག་དེ་ཡག་གི་འདུག་ད་ཁོ། རྒྱག་ཐེངས་རྒྱག་དྲགས་ནས་ཅ་ལག་པུ་ར་ཡག་ཁུམ་བྱེད་ཁོ། ཧུ། ད་ད་ལྟ་དེ་ག་འདྲ། སྐས་འཛེག་རིང་པོ་ཞུགས་མི་ལས། ཇོ་ལགས་ཅིག་ནས་ཡར་ཕེབས་ཚར་ནས་མར་ཕེབས་ཡོང་གི་འདུག་ཨོ་ལགས་སོ་བཀྲ་ཤིས་བདེ་ལེགས་ཇོ་ལགས། ཨོ་དེ་དཀོན་མཆོག་གི། འོ་ནས་འདི་ད་ད། ཝ་ཝ། མ་ལྦེ་མེ། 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 ལྦེ་མེ། ལྦེ་མེ། ད་ས་ཆ་འདི་རེད་བ། མ་ཁུག་ང་ར་ཁུག་ང་ར་ཁུག་སྣང་དག་མེད། སེམས་ཁྲལ་མེད་ད་ཨ་ཁུ། ད་ད་ཅི། ཕོ་གསར་རེད་ཐལ་ཨ་རོ། ཤོ་ཤོ་ཡ་ཤི། ཧུ་ཧུ། ཨོ་ཡ། ད་ད་ག་ཚོད་ཤག་ད་དེ། ལགས་སོ་ཐུགས་རྗེ་གནང་ཐུགས་རྗེ་གནང་། Let's go. Let's go, baby. Yeah, yeah. Oh, I will go on the. ད་དམ་པ་སངས་རྒྱས་ཡ་ཡོང་གི་ད། ད་དམ་པ་སངས་རྒྱས་ད་ལྟ་ཞིག་འགྲོ་འཇོག་རུ་བོ། ལགས་སོ་ལ། ཕེབས་ཤིག་ཕེབས་ཤིག་ད་ཡིན་ད་ཡག་པོ་ད་ཧུ་ནི་སོ། ལགས་སོ། ཨ་ཡ། ཡ་ད་དེ། ཧུ། ད་ལྷ་ཛམ་བྷ་སངས་རྒྱས་ས་སླེབས་འགྲོ་འདུག་དོ། འདིར་བ་ད། ད་འདི་སྐོར། དེ་དེ་དེ། ཨོ་ཁེ། རེད་རེད། ཡ། ད་ལྷ་དམ་པ་སངས་རྒྱས་ད་རྗེ་ཐུགས་སྤྲོ་ཡོད་ད། མ་རེད་མ་རེད། ད་ང་ད་ཚེ་ཕ་གིའི་ཨ་འདྲི་དེ་བེད་བཀག་སོང་། དེ་དེ་དེ་སྐོར་གི་གལ་ཆེ་འདུག་བསམ་ཚུལ་བཏང་དུས། ཡང་ད་འགྲོ་དགོས། དེ་ནས་གཞས་འཁྲབ་ཀྱིན་འཁྲབ་ཀྱིན་ལས། འོ་ཉེར་བ། ད་སྣང་བ་སྐྱིད་པོ་བྱས་ར། སྣང་བ་སྐྱིད་པོ་བྱས་དུས་ཚོད་ལ་ད་རེས་དེ། འཛམ་གླིང་སྤྱི་བསང་ལ་ཙམ་པ་སྐྱིད་པོ་བྱས་དུས་ཚོད་ར། དེ་ར་འོ་ནས་དཔེ་མ་ཟད། བསང་མ་ཟད་འདི་ན་ཤི་པ་བའི་ད་རེས་དགོང་དག་ཚེས་པ་15་རེད་དོ། ཨ་ནི་དགོན་པ་གཡས་གཡོན་ལ་སྐོར་ར་བ་ཕེབས་འདི་ཡག་ཤོས་ར། ད་རེས་བཟང་ཤོས་དེ་རེད་ལའོ། དེ་ད་ནི་དེ་ཡུལ་ནང་ལོགས་དེ་སྦྱར་ལ། ལའོ་ལའོ་ཀ་ན་ར། ཁྲོ་བསང་དང་། ལོ་སོ། དགོན་པའི་འདུ་ཁང་ལོ་སོ། ལའོ་ལའོ། ལའོ་ལའོ་ཀ་ན་ར། ལགས་སོ། ལའོ། རེད་རེད་ལའོ་ལའོ། ཀ་ན་ར། ལགས་སོ་པ་ལ། ལགས་སོ་ལགས་སོ། ད་ག་ལེ་ག་ལེ་ད་ལེ་རེ་ཡོད་ར། ལགས་སོ་ལགས་སོ། Thank you ཡ། ཨོ་ཁེ། ད་སྐོར་ར་ཡོད་པ་མ་ལེན་ཏོ། ཨོ་ཡ་ད་དེ་ནས་ར་ཤ། ཨོ་སུ་འགྲོ་ཡ་ཨོ་སུ་ཏོ། འགྲོ་ཡ་ཨོ་ཏོ། སྔ་དྲོ་བདེ་ལེགས་ལྷ་མ་ཚོ། ད་འོ་ནས་དཀའ་ལས་རྒྱབ་ཏོ། འོ་ནས་འདིར་ད། ད་འོ་ནས་རྣམ་པ་གཉིས་ཀྱི་འོ་ནས་ཁྱད་ཆོས་ཡག་པོ་ཁྱེད་འདིར་ད། ད་བྱིན་རླབས་ཡག་པོ་ཐོབ་ནས་ད་ནོར་ཐོབ་ཕེབས་ཡོད་ད། ཡ་འཁྲབ་ཤོག་ཨ་དེ་རེད། དེ། ཨོ། ཨོ་དེ། ཨོ་དེ་རེད་ད་དེ། ད་འདིར་འདུག་ཅི་དང་། ང་ཚོ་གི་ལ་རི་ལེ་ཡ་ལ་རི་ལེ། ལྷ་དབང་ཕྱུག་ཆེན་པོ་གི་ད་དེ། ད་ཁ་ལོ་ད། རྒྱ་གར་བལ་རེད་ར། ད་ང་ཚོའི་བ་ཕྱུགས་མ་ཟེར་བྱས་པ། Good morning. Morning, sir. ད་ཨ་ནི་ད་དེ། འཛམ་གླིང་སྤྱི་བསང་ལ་ཡ། ཀ་ན་ར། ལས་ཀ་པོ་ར་བཟང་པོ་ཡོང་བ་ཤོག་རེད་འདིར་ད་འོ་ན་ཡིན་ད་བཟང་པོ་སྤྱི་བསང་མེད་པའི་ཐོག་ནས་རྣམ་པ་ག་ཚོད་ཅིག་ཕེབས་ཡིན་ན་འདི་ཚང་མ་ལ་བྱིན་རླབས་ཐོབ་པའི་ད་གང་ཅི་ཐོག་ནས་སྨོན་ལམ་ཡོད་ཞུ་ཡ་ཡིན་ད། ཨོ་ཡ། འོ་ན་འདི་ཡིན་ཨ་ཏྲེས་ལེ། ལགས་སོ་ཏྲེས་ལེ། ལགས་བདེ་ཐང་ཞིག་ང་ཁྱེད་རང་གི་སབ་སི་ཀ་རབ་བྱས་ན་ལོ། ལགས་སོ་ཀ་ན་རང་ཐུགས་རྗེ་ཆེ་གནང་ནས། ཐུགས་རྗེ་ཆེ་གནང་ལ་ཕ་ཡི། དགའ་བོ་བྱུང་ལ་ཁྱེད་རང་དང་བྷ་ར་དར་སྐད་ཆ་བཤད་མ། ལའོ་ལའོ། ཨ་ནི་སྐད་ཆ་བཤད་ཡིན། ལའོ་ལའོ། ཨོ། དཔེ་དགའ་བོ་བྱུང་། ལའོ། ད་ཕ་ནེ་ལ་ཁྱོད་ཚོ་འགྲིག་འདུག་བ་ན། ལའོ་ལའོ་ལའོ་ད། དམིགས་བསལ་ཐུགས་རྗེ་ཆེ་ལོ། ཀ་ན་རང་ཐུགས་རྗེ་ཆེ་གནང་གསུངས་མ་སོང་དཔེ་མི། ལགས་སོ་ཐུགས་རྗེ་ཆེ་གནང་། དཔེ་དགའ་བོ་བྱུང་། ལགས་སོ་ལགས་སོ། ཁྱེད་རང་གི་ཡུ་ཊུབ་གི་ཟླ་བ་དང་ཀོ་མེན་རིང་པོ་ཞིག་བྲིས། ལའོ་ལའོ། ཁྱེད་རང་སྤུན་ཀྱག་དེ་ལ་བྲིས་ཡོད། ལའོ་ལའོ་ཀ་ན་ར། དཔེ་དགའ་བོ་བྱུང་། ལའོ་ལགས་སོ་ཐུགས་རྗེ་ཆེ། ལའོ་ཐུགས་རྗེ་ཆེ་ལགས་སོ། ཀ་ན་ར་ཀ་ན་ར་ལགས་སོ་ལགས་སོ་ཐུགས་རྗེ་ཆེ་ལགས་སོ་ཐུགས་རྗེ་ཆེ། མ། ཨོ་ཧོ། ད་ཡི་སླེབས་འགྲོ་འདུག་ད། སླེབས་འགྲོ་འདུག་སླེབས་འགྲོ་འདུག་ད། སྣང་དག་མི་འདུག་ ཡ་ད་སླེབས་འགྲོ། སླེབས་ཚར་སོང་ད། འོ་ལགས་སོ། ད་སླེབས་སླེབས། རྣམ་པ་ཚང་མ་སྔ་དྲོ་བདེ་ལེགས། ཨ་ནི་མ་ཚད་ཨ་ནི་འཛམ་གླིང་སྤྱི་དང་ཚང་མ་ལ་ཡ་སྐུ་ཁམས་བཟང་དང་བཀྲ་ཤིས་པ་ཚང་མ་ལ་ལ། ཞོགས་ཀས། མ་རེད་མ་རེད། ཞོགས་ཀས་མོས་བཏང་མ་སོང་། ད་ག་དཀའ་ལས་འདུག་ཨ་ནི་ཁ་ཆུར་ད། ཧ་ཧ། ད་དེ་སླེབས་སོང་། སྤང་ཞིག་སླེབས་སོང་། འོ་དེ། ད་རྣམ་པ་ཚང་མ་དེ་སྐོར་རྒྱག་དེ་ཤག་ངའི་རོགས་པ་དེ་ཕ་གི་འདུག་འོ་འདུག་ཞུ་ཡ། ད་དེ། དམ་པ་སངས་རྒྱས་ཐང་དེ་དེ་སླེབས་རྒྱུར་ཤག་སྐུ་གདུང་དེ་ཞེ་ག་ད་འགྲོ་ཡིན་དེ་ནས། ད་དེ་ད་ལྟ་གླིང་ག་བཏང་ཞུ་ན་དོ། ཧ། ག་ལེ་ཞུ། ད་དེ་བིའུ་ག་འདྲ་འདུག་ཡག་པོ་འདུག་ད་དེ་ཚང་མ་བིའུ་རེད་ད། ད་དེ་བིའུ། བིའུ་དཔེ་མ་སྲིད་ཡག་པོ་འདུག་ཞེ་ད། ཡ་ཤོག་Start. ཚར་སོང་ད། ད་འདི་ཏག་ཏག་ཅིག་ཡོད་ད། ད་འདི་ད་འདི། ད་འདི། Balcony, ག་རེ་བྱས་ས། Drawing room, ག་རེ་བཏང་ས་ཀྱི། Kitchen area. ལྐུགས་པ་བྱས་ས། ས། ལ་དམ་པ་སངས་རྒྱས་ཟེར་ཏེ། ཐ་མ་དེ་ལས་སྒེར་ད་དེ། སྒེར་ཐ་མ་དེ་ནས་འཛུལ་འགྲོ་ད་ལ། ཝའོ། ད་དེ་སི་ད། ཨོ་ཡ། ཨོ་དེ། སི་ད་ལ་དམ་པ་སངས་རྒྱས། ཐ་མ་ལང་ཀ་དེ་ལས་སོ། ཨོ་དེ། ཐ་མ་ད་རྩེ་ཞུ་ཁོ་ར། ཞུ་ས་དེ་དེ་ལས་ད། ཨོ་ཡ། ད་བདེན་པ་སེམས་ད་ད། ལྷ་དམ་པ་སངས་རྒྱས་ཀྱི་ད་རི་མཐོ་ཤོས་དེ་ཡང་ད་སེམས་དེ་འདྲ་ཞིག་བེ་ཏྲ་པུར་ད་ཚང་མ་མཐོང་གི་འདུག་ད་དེ་མ་པོ་དེ་བེ་ལུ་ད་ཀུ་ཤུ་ན་ག་ས་གནས་དེ་ཚང་མ་ཅི་བས་ག་འདྲའི་སྐྱིད་པོ་མཐོང་གི་འདུག་བིའུ། ཨོ་འདུག་ཞུ་ཡ་ཡིན་ད་རྣམ་པ་ཚོ། སིའི་ནང་དུ་ཡག་པོ་ཕྱིན་པ། འདི། དགོན་པ་རྦད་དེ་རྙིང་པ་དེ་འདྲ་རེད་ཤག་ཉི་མ་ནས། འདི་སིན་དུ་བ་བ་ལ་སིན་ན་ད། ཞུ་ཛའོ་ད་ཝེ་ཝེ་སི་ལས་སླ་པོ་མི་འདུག་ད། ད་འདུག་སྤ་སྐོར་ར་ཕ་གི་སང་རེ་བཏང་འདི་འདུག་ཨ་ཡ། ད་འདུག་སེ། འདུག་སེ། ཨོ་འདི་རེད་ཤི། ད་དུ་བ་ཕ་སྐོར་ར་སླེབས་སོ། ད་སང་དང་སེ་དུ་བ་སླེབས་སོ། ཨོ་ཡ། ད་འདི་ནས་མ་འདུག་སེ། ད་འདི་ཚང་མ་བིའུ་འདི་ནས་མ། ད་ནང་པ་སངས་རྒྱས་ཀྱི་དགོན་པ་འདི་ནས་མ། ཡོད་ཅི། སི་ན་ད་ན་པ་སོ། ཨོ་འདུག་སེ། ཨ་ཡ། ད་འདུག་སེ་དེ་སང་བཏང་ཞིག་དེ། ངའི་གྲོགས་པོ། སྦག་སྦག་བློ་བཟང་གིས་བཏང་ཞིག་འདུག་ཨ་རོ་དེ། ཨོ་དེ། ད་ཕྱིར་སྐད་གྲགས་ཆེན་པོ་ག་རེ་ཟེར་ན་པ་སི་འདི་རེད་ད། ལྷ་དམ་པ་སངས་རྒྱས་ལ། ཨ་ནི་དཔའ་བོ་སངས་རྒྱས་ལ་ག་རེ་རེད་ད་འདི་རེད་ཤག་སི་ད་ད། ད་ཅི་ཡོད་རེད་ཟེར་བ་ད་འདི་ང་ཚོ་ད་ཚེ། ད་ཡ། ཡིན་པའི་ཁུ་མདོ་ར་ཆེན་ལྟ་ག་ཡོང་གི་རེད་ད་ཞེ། ཞེ་ར་ཞེ་ར་མགོ་ཚོས་ཀྱི་མེད་རྒྱག་པ། མི་ད་ག་སྒྲུང་འདྲ་བོ་བཤད་རྟག་པ་དེ་འདྲའི་གི་ལ་ཡ། འགྲེལ་བཤད་རྒྱབ་བྱས་འདི་དེ་ཚོའི་སྐོར་ལ་འགྲོ་དེ་རེད་བ། འོ་དེ་རེད་ད། ཁ་ཤས་རྡོ་གཡུག་རེད་ད། རྡོ་གཡུག་ནས་ཕ་གི་པེ་པེ་དེ་ཆགས་ཡིན་ཟེར་བ། འོ་ད་པེ་པེ་དེ་ཆགས་དུས་པེ་པེ་དེ་ལྷ་རེད་ཟེར་གི་འདུག་བ། ད་མགོ་ཚོས་མི་འདུག་ཕ་གི་ད་ད། ཨ་ནི་ཁ་ཤས་གཅིག་གིས་ནི་པེ་རྡོ་གཡུག་དང་མ་གཡུག་ནས་བ་ཕྱུགས་ཕ་གི་སྦྱར་བྱེད་འདུག་བ། ཕ་གི་རིགས་གང་ལ་པ། ད་དེ་ཡི་དེ་ད། འདི་གཡས་གཡོན་དུ་ས་འདི་ག་འདྲ་སྲིད་ཡག་པོ་འདུག་དེ་ཚོ་པུ་ར་མཚོ་ཆུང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 ་མང་པོ་ཞིག་འདུག་བ། འོ་ད་འདི་པུ་ར་འདི་བ་པུ་ར་ཞིང་ཁ་རེད་ཞིང་ཁ། ཞིང་ཁའི་ནང་ཁང་པ་རྒྱབ་ཤོག་ཅིག་རྐྱང་རྐྱང་རེད། ད་པུ་ར་རྫ་མ་ཁང་པ་རེད་འདུག་བ་འདི། ད་ལྷོ་ཕྱོགས་ཡིན་པའི་རྟགས་འདི་རེད། རྫ་མ་ཁང་པ་ག་རེ་འདུག་འོ་འདི་ལྷོ་ཕྱོགས་ཡིན་པའི་རྟགས་རྟགས་ལྡན་ཟེར་རྟགས་མཚན་ཟེར་འདི་རེད་ད། ད་ང་འདུག་སེ་སྟེང་གི་དང་པོ་རྣམ་པ་ཚོ་ཚང་མ་འདུག་སྟོན་གི་ད། བེ་ལུ་ཀུ་པི་གཞིས་ཆགས་ལ་འདི་ད་ག་འདྲའི་འདུག་འོ་འདི་སེ་གཏམ་དགོས་གལ་ཆེན་པོ་ཞེ་པོ་རེད་ཤག་བསམ་སོང་ར་གི། འདི་ཡིན་ད་ད་དེ་ད་ད། དེ། བརྙན་པར་དེ་ད། ལྷ་དམ་པ་སངས་རྒྱས་འདུག་བ་ཞུ་གོ་ཟེར་ཏེ། ད་འདི་འདྲ་ལ་ལྷའི་དགོན་པ་རེད་ཤག་ནང་ལོགས་འཛུལ་ཡ་རེད་ཤག་འོ་འདུག་སེ་ཤག་འོ་ཧོ། འདི་དགོན་པ་རེད་ཤག་དགོན་པ་འདི་ནས་ཡ། འདི་ནས་ཡ་ད་འདི་ནག་པོ་རེད་ཤག་ནག་པོ་རེད་ཤག་ད་ཟེར་མི་འདུག་ད་འདིར་བཞག་སྟེ་ནག་པོ་ཞུ་ཞིག་འདུག་ད། འོ་ནས། ད་ཟམ་པ་དང་དམ་པ་སངས་རྒྱས་ད། ད་འདི་ནས་ད་ཞེས་བྱ། ད་འདི་ནས་ཞེས་དམ་པ་སངས་རྒྱས་ད་འདིར་ད་མཐོང་ཡ་ཟིན་མི་འདུག་དེ། གསལ་པོ་ཞེ་དྲག་མཐོང་གི་མི་འདུག་འོ་འདུག་ཞེས་བྱ་ད་སྤྲོ་ཞིག་པར། ད་འདི་པུ་ར་འདི་འདི་འདྲ་བོ་འདུག་ཅི་ད་ད། བཙོན་ཁང་འདྲ་བོ་ཞིག་འདུག་བཙོན་ཁང་འདྲ་བོ་ཞིག་འདུག་ནས། དམ་པ་སངས་རྒྱས་ད་གང་བཙོན་ཁང་འདྲ་བོ་ཞིག་མཐོང་གི་འདུག་ས་ཆ་འདི་ཚོ། འོ་ཡ་ད་ལོག་ཞིག་པར་ད། ཡིན་ནའི་ད་བྱིན་རླབས་ཆེན་པོ་རེད་བ། ས་ད་དམ་པ་སངས་རྒྱས་ས་མ་ནི་ཡ་རྩ་ལས་རེད། པད་མོ་འདི་དཔེ་མ་སྲིད་ཡག་པོ་ཞིག་གྲགས་སོང་ད། ད་དེ། ཕ་ག་རེད་ཤག་ད། གསལ་པོ་ཞེ་དྲག་མཐོང་གི་མི་འདུག་དམ་པ་སངས་རྒྱས་ས་ཕ་ག་རེད་ཤག་ད། འོ་འདུག་སེ་འདུག་མེ་ཏོག་འདྲ་བོ་ཞིག་མེ་ཏོག་འདྲ་བོ་ཞིག་བྱས་ད། འདི་འདྲ་འདྲ་བོ་ཞིག་བྱས་ད་ཕ་ག་འདུག་སེ་ཡག་ཞིག་རེད། འདུག་སེ། འོ་འདི་རེད་ཤག་ཕན་ནོ་རྣམ་པ་ཚོ། ད་འདི་འདྲ་འདྲ་བོ་ཞིག་གཞན་བྱེད་ཡག་མི་འདུག་འོ་འདི་རེད་ཤག་གཞན་པུ་ར་འདྲ་བོ་རེད་ཤག་འོ། ཁང་པ་ཡིན་ན་རེད། ཁང་པ་ནག་པོ་ནག་པོ། ད་གར་རྒྱག་སྨོན་ལམ་རྒྱག་དེ། དེ་ཚོ་རྒྱག་ཤོག་དེ་རྒྱག་ཤོག་དེ་ཚོ་སྨོན་ལམ་རྒྱག་སྨོན་ལམ་ཡག་པོ་རྒྱག་ཤོག་ཨོ་ལགས་སོ་ལགས་སོ། སྤྱན་རས་གཟིགས་ལ། ད་ཕ་ནི་སོ་ད་ལྟ་བར་དུ་པས། སྨོན་ལམ་རྒྱག་ཏུ་རྒྱག་བཞིན་པ་ཡིན། ད་དེ་རིང་འདི་ལ་ཡ་ལྷ་དམ་པ་སངས་རྒྱས་ཀྱི་རི་བོ་རྩེ་སྒང་ལ་ཡ་དུས་སུ་སླེབས་པ་ཡིན། ཐེངས་མ་དང་པོ་ཡིན། ད་འདིའི་ཐོག་ལ་ནང་ལ་གནས་ཚུལ་ག་རེ་བྱུང་བ་ཡིན་ན་འདྲ། ཨ་ནི་མ་ཟད་རྡ་རམ་ས་ལ་ལ་གནས་ཚུལ་མང་པོ་ཞིག་ཆགས་བཞག་རྒྱུ་དང་དེ་མང་པོ་ཤོར་བ། ཨ་ནི་སྐྱེ་དམན་དང་ཕ་མ་དང་དེ་འདྲ་བར་ལ་ཟིང་ཆ་མང་པོ་ཡོང་ཤོག་སྟེ། འདིའི་ཐོག་ལ་ལྷ་དམ་པ་སངས་རྒྱས་ཀྱི་ཁོངས་གཏོགས་ལ་དུས་སུ་བཅར་ནས་ད་རིང་དཔེ་མ་སྲིད་ཡག་པོ་བྱུང་སོང་། དེ་གོང་རྐྱེན་མེད་པ་བྱས་ཏེ་ནོར་འཁྲུལ་ཤོར་བ་དེ་ཚང་མ་ཐམས་ཅད་དགོངས་དག་ཐུགས་རྗེ་ཞུ་ཡ་ཡིན། དེ་མ་ཟད་ཨ་ནི་སྐྱེ་དམན་བུ་ཕྲུག་ཚང་མ་ཐུགས་ཁྲལ་མགྱོགས་པོ་བྱུང་བ་ཤོག་སྨོན་ལམ་རྒྱག་ཡ་ཡིན། སྤུ་གུ་དང་ཕ་སྐྱེ་དམན་དང་ཚང་མ་བདེ་པོ་ཐང་པོ་དང་མགྱོགས་པ་མྱུར་དུ་ལོ་འདི་ནང་ཐུགས་ཁྲལ་མགྱོགས་པོ་ཅིག་ཡོང་བ་ཤོག་མི་གི་ཁ་ནས་སྡུག་ཅག་དེ་འདྲ་མ་བཟོ་བ་དང་འདི་ཐོག་ལ་མི་གི་ཐོག་ལ་ཡ་ཆུ་ནས་དེ་ཁ་ལ་མ་ཉན་པ་དེ་འདྲ་བྱས་ནས་སོ་སོ་རང་སོའི་སྒང་ལ་ཡ་འཚོ་བ་བསམ་བློ་བཏང་ཡ་ཡག་པོ་ཞིག་ཞུ་རོགས་གནང་ཞེས། ཨ་ནི་ནང་མི་ཚང་མ་མགྱོགས་པོ་ཞིག་འགྲིག་པ་གནང་རོགས་གནང་ཞེས། སྤུ་གུ་དང་སྐྱེ་དམན་ཚང་མ་ཡག་པོ་ཞིག་ཡོང་བ་ཤོག་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་ག་པར་བཞུགས་པ་ཡིན་ནའི་ཡག་པོ་བཟང་པོ་མི་ལ་མཐུན་ལམ་དང་ག་ཅི་ཐོག་ནས་ཐམས་ཅད་ཁྱད་པར་ཡག་པོ་ཞིག་ཡོང་བ་ཤོག་ཞུ་ཡ་ཡིན། དཀོན་མཆོག་མཁྱེན། ལྷ་དམ་པ་སངས་རྒྱས་མཁྱེན། ད་འདི་གི་སྨོན་ལམ་འདི་ད་ལན་འདི་རྒྱབ་པ་གཏོང་གི་དེ་འགྲུབ་རྒྱུ་ཡོང་བ་ཤོག་སྤྱན་རས་གཟིགས་མཁྱེན། དཔལ་ལྡན་བླ་མ་མཁྱེན། གནས་ཆུང་མཁྱེན། དུས་རྟག་ཏུ་ཐང་པོ་ཡོང་བ་ཤོག་ལྷ་དམ་པ་སངས་རྒྱས་མཁྱེན་ནོ། ཡ། ཡ། དེ་ནས་མར་འགྲོ་ས་ཞིག་ད་མར། ད་དེ་ནས་མར་འགྲོ་ས་ཆགས་ཡོང་ས་མ་རེད། ད་འདུག་བྱས་ད། ད་འདི་ནང་ལོགས་འཛུལ་ད། ལྷ་དམ་པ་སངས་རྒྱས་ཀྱི་ད་དེ་རེད་ཡ། ཚང་མ་འགྲོ་ར་དྲ་འབུ་མང་པོ་ཞིག་འདུག་ད། ཇི་ལྟར་ཁོ་རང་ཚོ་སྔོན་མ་ཆོས་ལུགས་ས་ཡིན་ན་འདྲི། དགེ་ཕྲུག་དེ་ཆོས་ལུགས་ས་ཡིན་ན་ཡིན་འདྲ་མེད་འགྲོ་བསམ་པ་འདི། ཨོ་འདུག་བ་ཞིག་འདུག་བ། ད་འདི་འདྲའི་འདྲ་བོ་ཤག་ད་འདུག་སེ་འགྲོ་བྱེད་ར་བ། འདུག་མཚམས་ཞུ་ས་འདྲ་བོ་ད་དེ་འདྲའི་འདྲ་བོ་ཞིག་ས་རེད་ཕལ་ཆེར། ད་ང་ཚོ་འདི་ལ་འགྲེལ་བཤད་རྒྱག་ངེས་སུ་མི་འདུག་མེད་དུས་ཙམ་པ་འདི་ས་ནི། རྣམ་པ་ཚོ་ལ་བི་ཌིའོ་རེ་རྒྱབ་བྱས་འདུག་བཏང་བཞག་པ་ཡིན་ན། ཁ་ཤས་འདི་གཉིས་ལས་འདི་དེ་འདྲའི་ཐོག་ལ་ཡང་མཁས་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲའི་ངས་འགྲེལ་བཤད་རྒྱབ་ནས་འགྲིག་གོ་རེད་བ། འོ་དེ་ད་འདི་ལྷ་དམ་པ་སངས་རྒྱས་ཀྱི་དགོན་པ་རེད་ད། འོ་འདི་ཞུ་ཡ་དེ་དེ་ཡིན། འདི་ངས་འདུག་འདུག་སེ་བི་ཌིའོ་བཟོས་ཤོས་རྣམ་པ་ཚོ་ལ་བཟོས་དགོས་དེ་དེ་རེད་ཕ་ཤི། ད་མར་ཕྱི་ལོགས་ཐོན་གྱི་ད། ཕྱི་ལོགས་འདུག་སེ་ཐོན་ཤི་ད། འོ་ལགས་སོ། འོ་འདི་འདྲ་ད། ཡ་ད་ཕྱི་ལོགས་ཐོན་ས་ཡིན་པ། ཨ་ཡ། དེ་ཕྱི་ལོགས་ཐོན། ག་སྐོར་ར་ག་རྒྱག་ས་དོ། ད་ཕ་ནས་རྫ་ས་འདུག་ས། སྐས་འཛེག་མི་འདུག་ཨ་ནི། སྐས་འཛེག་འོ་དོ། སྐས་འཛེག་མེད་ན་ཡར་རྫ་རུ་ཧ་ཅང་ཆོག་ནི་པ་རོ། ཧོ་སྐས་འཛེག་རོ། འདི་སྐས་འཛེག་བྱེད་ད། ཨ་ནི། འདུག་སེ། ཧོ། འདི་རེད། ཡ་འདི་ང་འདི་རྒྱབ་ཤོག་ཕ་རྒྱབ་ང་ཚའོ། འདི་འདུག་རྒྱབ་ཤོག་ཀེམ་ར་ང་ལ་རྒྱབ་ཤོག་རྒྱབ་ཤོག་ཕ་རྒྱབ་ཕ་རྒྱབ། ཡ། ད་བསྟན་རྡོ་རྗེ་ཡར་འཛེག་དགོས་རེད་ད་དེ་ག་ཐོག་ཁང་ཡ། One, two, three. ཉ་ཏེ་མ་དེ་ལ་ཁན་ཆ་རིན་པོ་དེ་ཧ། སངས་རྒྱས་སྐུ་མདུན་པུས་མོ་བཙུགས། ད་ཁོ་པུས་མོ་ད་ཁོ་པུས་མོ་དང་པོ་བཙུགས་ཏེ་ཁོ། ད་དམ་པ་སངས་རྒྱས་ཡིན་ན་དེ་དཀོན་མཆོག་དཀའ་ལས་བཟོ་གི་འདུག་ཨ། པུས་མོ་བཙུགས་ཏེ་ད། ད་འོ་ནས་ག་རེ་ཡིན་ན་མིན་ན། དམ་པ་སངས་རྒྱས་ཡིན་ན། ཡ། ཨ་རེ། ད་ཐག་པ་ཆེན་འདི་བཞག་བཞག་རེད་ཡ། ད་དངུལ་ར་བྱས་ན་ཨོ་སི་ར་དངུལ་མེད་ཁྱེད་ཀྱིས་མེད་སྤང་བོ་རོ་ཞེས་ལས་བཞག་བཞག་རེད། ག་ཞིག་བ་དེ་འདྲ། ཡ་ད། ཧ་རོ་ཡ། དབུ་ཏོག་ཡིན་ཟེར། དབུ་ཏོག་ཡིན་ན་དབུ་ཏོག་ཡིན་ན་དེ་ལས་ནི་བ་ཕྱུགས་བཞི་འདུག་བ། བ་ཕྱུགས་བཞི་འདུག་སྐོར་རྒྱག་གི་ད། ཡ་འགྲོ་ཞིག་ད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ང་ལ་པར་ཅིག་རྒྱག་ད་ཨ་ཅོ། དཀྱིལ་འཁོར་རེ་ཞིག་པར་རྒྱག་པར་རྒྱག་ལེ། པར། པར་ཅིག་འདི་འདི་འདུག་འདི་འདུག་ཧ་རེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ་ར་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཟེར་ད། ད་ག་རེ་ཟེར་འདི་ལྷ་དམ་པ་སངས་རྒྱས་ཀྱི་རྩེ་ཏོག་ག་སླེབས་ཚར་སོང་། ཨ་ནི་ནང་ལོགས་ལ་ཞལ་མཇལ་ཚང་མ་མཇལ་ཚར་བ་ཡིན། ད་འདི་ཕྱི་ལོགས་ལ་མར་ཐོན་བྱས་རེད་བ། ཨ་ནི་དེ་ལ་ཁོང་རང་གི་ད་ལྟ་ད་ག་རེ་ཟེར་དགོས་རེད་ན་ང་ཚོ་ཞུ་ཡ་ལ། ད་གང་ཅག་ང་རང་ཚོ་བཤད་པ་ཡིན་ན་བ་ཕྱུགས་བཞི་འདུག་རེད་བ། ཟུར་རེ་རེ་རེ་འདུག་རེད་བ། ད་འདི་ལ་ག་རེ་གསུང་གི་ཡོད་མེད་འདི་ཡང་ང་ཚོ་གི་ད་འདི་རེད། འདི་ཐོག་ལ་ཡང་ང་ཚོས་ད་ལྟ་འདི་ག་ཟེར་གི་འདི་སྦྱངས་མེད་ར། འདི་མེད་དུས་ཙམ་པ་ལ་ད་ང་རང་ཚོ་ཞིག་གི་ཁ་ནས་ཐོན་པ་འདི་ཨ་ནི་བ་ཕྱུགས་བཞི་ལ་བ་ཕྱུགས་བཞི་བཤད་ཡ་རེད་དོ། འོ་འདི་འདྲ་འདི་མཆོད་རྟེན་ཆེན་པོ་འདུག་བ། འདི་གཡས་གཡོན་ལ་ཡ་བ་ཕྱུགས་ཟུར་རེ་ལ་བ་ཕྱུགས་རེ་རེ་འདུག་བ། ཨ་ནི་དཀྱིལ་ལ་བ་ཕྱུགས་གསུམ་རེ་འདུག་འོ་འདི་ཞུ་ཡ་ཡིན་ན་བ་སོ་ལ། ད་འདི་ང་རང་ཚོ་གི་ད་ལྷ་དབང་ཕྱུག་ཆེན་པོ་གི་ད་སྐུ་གསུང་ཟེར་ན་ག་རེ་ཟེར་ད་རོ་བ་མ་རེད་པས། འོ་འདི་ཞུ་ཡ་ད། ད་འདི་ཐོག་ལ་འདི་འདྲ་ཅིག་མ་གཏོགས་ཞེ་དྲག་ང་ཚོ་ཧ་གོ་མེད་རོ། འདི་ལབ་དང་པོ་ཡིན། དང་པོ་ཡིན་དུས་ད་འདི་གནམ་གཤིས་འདི་ད་ག་འདྲའི་གནམ་གཤིས་སྐྱིད་པོ་འདུག་འདི་ནང་བཞིན་གྱི་དེ་དཔེ་མ་ཟད། ད་སྐས་འཛེག་འདི་ཚོ་འདི་འདྲའི་ཐག་རིང་པོ་དང་མཐོ་པོ་ཞུ་ཐུབ་ནས། ཡིན་དུས་སྐས་འཛེག་ཆུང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 ་རེད་འདུག་བ། ཆུང་ཆུང་ཡིན་དུས་ག་ཨ་ནི་ཞུ་འཛེག་དགོས་འདུག་ཕལ་ཆེར་ཁོང་ཚོས་གསུང་ཡ་དེ་དུས་སྐས་འཛེག་3000 4000ཡོད་རེད་ཟེར་ཤེས་ཀྱི་འདུག་ཕལ་ཆེར་ཡོད་ས་རེད། འོ་འདུག་ཞུ་ཡ་རྣམ་པ་ཚོ། ད་རེས་ཀྱི་ཨ་ནི་ད་འདི་ག་ན་སླེབས་ཚར་སོང་། སླེབས་ཚར་བའི་རྗེས་ལ་ཡ། ད་སྐོར་ར་བྱས་ནས་རྒྱ་ནང་ལོགས་ནས་མཇལ་ཁ་ནས་ཞུས་ཚར་ཡིན། ད་ཕྱི་ལོགས་ལ་ཡོང་ནས་མཆོད་རྟེན་འདི་ཡང་ད་ཡ་རིན་པོ་ཆེ་ཁོ་རང་མ་གི་བ་ནས་ཡ་འདུག་བྱས་བཞེངས་བཞག་བཞག་ད་ཁང་པའི་ཐོག་ཁ་ལ་འདུག་ད་ཐོག་ཁ་དེ་འདུག་བྱས་མཇལ་ཁ་ཞུས། འདུག་བྱས་ངས་འདུག་བི་ཌིའོ་བཟོས་ན་ཡིན་རྣམ་པ་ཚོ་ལས། འོ་འདི་ནས་ད་འདི་ལས་ཚིག་ཏིས་ཅི་ཡ་དཀོན་མཆོག་གི་ཐོག་ལ་ཚིག་མཐུན་པའི་ཡར་མར་འགྲོ་སྲིད་ཀྱི་རེད། འདི་འགྲོ་བའི་རྣམ་པ་ཚོ་གི་ཡ་འདི་གང་ལས་ཁོ་ཁྱད་མཚར་ཞུ་འདུག་བཤད་ཀྱི་འདུག་འདི་བཤད་རྒྱུ་ཡོད་མ་རེད་ད། འདི་ག་ཡིན་ཟེར་ན་ང་ཚོས་ཧ་གོ་བ་འདི་སྒྲུང་འདི་རྣམ་པ་ཚོ་ཤེས་ཀྱི་ཡོད་རེད་བ། ཧ་མ་གོ་དེ་ང་ཚོ་མགོ་ཚོས་ཀྱི་མ་རེད་བ། འོ་འདི་ད་དཔེ་བཞི་ཅིག་ཡོད་རེད། འདི་ག་རེ་ཡིན། ལྷ་ཡིན་ལྷ་རེད་ལབ་ཀྱི་ཡོད་རེད་བ། ཡང་ཡིན་ནའི་ང་ཚོ་ད་ལྟ་བར་དུ་ཞེ་དྲག་མགོ་ཚོས་མེད་རེད་བ། ད་རེས་དེ་ལ་འདི་འདྲ་ཞིག་འདུག་རེད་བ། བ་ཕྱུགས་ཕྱོགས་བཞི་ལ་བ་ཕྱུགས་རེ་རེ་འདུག་རེད་བ། བཞི་འདུག་རེད་བ། ནང་ལོགས་ལ་བ་ཕྱུགས་གསུམ་འདུག་རེད་བ། འོ་འདུག་ཟེར་ཞུ་ཡ་ཡིན་རྣམ་པ་ཚོ་ལ། ལགས་སོ། དེ་ནས་བཀྲ་ཤིས་བདེ་ལེགས། ད་རེས་དམ་པ་སངས་རྒྱས་རི་རྩེ་ག་སླེབས་སོང་ད། ད་སྐལ་བ་བཟང་པོ་རེད་བ། ཁ་ཤས་འདི་འདྲ་སླེབས་ཐུབ་ཀྱི་མ་རེད་བ། འོ་འདུག་ཟེར་ད་འདུག་ཟེར་ཏེ་སྐོར་ར་ཅིག་རྒྱབ་བྱས་ར་ད། དམ་པ་སངས་རྒྱས་དེ་སྐོར་ར་མཆོད་རྟེན་དེ་དང་སྐོར་ར་ཡོད་དོ། ད་ནང་ལོགས་ཕྱིན་ཚར་ཡོད་རེད་བ། ད་ཕྱི་ལོགས་མཇལ་ཁ་དེ་འདུག་ཞུས་པ་ཡིན་པ། འདུག་ཟེར། འདུག་ཟེར་ད་འདུག་འགྲོ་བསྡད་ཡོད་རེད། ད་འདུག་ཟེར་ཏེ་རྒྱབ་ལོགས་མཆོད་རྟེན་སྟེང་སྐོར་ར་དེ། འོ་འདིར་ད་ལྟ་སྐོར་ར་རྒྱབ་བསྡད་ཡིན་པ། འོ་འདི། ལགས་སོ་ཞུ། དེ་འདུག་ཟེར་ནས་སྐོར་ར་དེ་བྱས། སྐོར་ར་ད་ཡང་འདི་གི་ཟུར་གྱི་གཅིག་སླེབས་སོང་། འདི་ཟུར་གྱི་འདི་རྣམ་པ་ཚོ་ཞིག་སྟོན་གནང་རོགས། འོ་དེ། ད་ངས་ཤུང་ཡ་ལ་ད་བ་ཕྱུགས་བཞི་ཟེར་དེ་འདིར་བ། གཅིག་དེ་འདུག་བ། གཅིག་ཕ་གི་འདུག་བ། ཟུར་རེ་རེ་འདུག་བ། མཇལ་དར་ཡོད་ཤག་འདུག་བ། འོ་དེ་རེད། རྣམ་པ་ཚོ་མཐོང་གི་འདུག་བ། མཇལ་དར་ཡོད་ཤག་འོ་དེ་དེ་བྱས། མཆོད་རྟེན་ད་ལྷ་དམ་པ་སངས་རྒྱས་ཀྱི། ཨོ། ལགས་སོ། ད་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་ད་ག་རང་ཡིན་ད། ད་ང་ཚོ་རྗེས་ལ་མགྱོགས་པོ་མཇལ་ཡོང་། རྡ་རམ་ས་ལ་ད་ཨ་ནི་ས་ཐོག་ག་པར་ཡིན་ནའི་མགྱོགས་པོ་མཇལ་ཡོང་། ཨ་ནི་ངའི་མིང་ལ་བསྟན་འཛིན་རྡོ་རྗེ་རེད། ཨ་ནི་ནིག་ནེམ་ལ་རྡོབ་རྡོབ་དཀར་པོ་ཟེར་གྱི་རེད། ཆིལ་ཌྲེན་སི་ཀུལ་ལ་རྡོབ་རྡོབ་ལབ་ཀྱི་རེད། དམག་སྒར་ལ་ཡིན་ན་དཀར་པོ་ཟེར་བ་རེད། ག་ཡིན་ཟེར་ན་དམག་སྒར་ལ་རྡོབ་རྡོབ་ནག་པོ་ཤོར་བ། དེ་ཡིན་དུས་ཙམ་པ་ད་རྡོབ་རྡོབ་ནག་པོ་རྡོབ་རྡོབ་ཤོར་ལ་རྡོབ་རྡོབ་གཉིས་འགྲོ་གི་རེད་བ། ཨ་ནི་དཀར་པོ་ནག་པོ་བཏགས་པ་རེད། འོ་དེ་བྱས་ནས་རྡོབ་རྡོབ་དཀར་པོ་ཟེར་ནས་ངར་བཏགས། ངའི་པཱ་ལགས་དེ་སུ་རེད་ཟེར་ན་རྣམ་པ་ཚོ་མཁྱེན་གྱི་རེད་ཤུགས་ཆེ། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས། ལྷ་མོ་གི་རྒན་ལགས། རྣམ་ཐར་མཁས་པ། བོད་ལྷ་ས། ལྷ་ས་རེད་ད། ལྷ་ས། ཧ་གོ་སོང་ཨ། རྣམ་པ་ཚོ་མཁྱེན་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། པ་ཕ་དེ་སུའི་པ་ཕ་རེད། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་པ་ཕ་དེ་སྤུ་གུ་དེ་སུ་རེད་དོ། གདོང་པ་ཡག་པོ་ལྟ་ཞིག་འོ་འདི་རེད་ད། ཧ་གོ་སོང་ཨ། རྣམ་པ་ཚོ་མཁྱེན་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། ཁ་ཤས་ནོར་འཁྲུལ་ཞུ་ཤོར་བ་རེད་ད། བརྟན་པོ་བྱེད་དགོས་རེད་ད། འདི་གི་ལ་ཁ་ཤས་རྣ་བ་འགྲོ་དང་མ་འགྲོ་གི་དཀྲུག་ཤིང་རྒྱག་མཁན་མང་པོ་ཡོད་རེད་ད། རྩ་བ་ནས་ཉན་རྒྱུ་ཡོད་མ་རེད་ད། དཀྲོག་གཏམ་རེད་ད། སྐད་ཆ་འདྲ་མི་འདྲ་བཤད་མཁན་དེ་ཚོ་ལ་སྒང་ལ་ཕ་མའི་སྒང་ལ་སྐད་ཆ་ཁྱད་མཚར་དེ་བཤད་པ་ན། དཀྲོག་གཏམ་སྐད་ཆ་རེད་ད། དཀྲོག་གཏམ་སྐད་ཆ་དེ་ཁྱོན་ཉན་མ་རེད་ད། དེང་སང་དུས་ཚོད་མི་སྡུག་ཅག་འདུག་ཨ། མི་སྡུག་དྲགས་ནས་དཀྲོག་གཏམ་རྒྱག་མཁན་མང་པོ་འདུག་ཨ། མི་དེ་ཡར་རྒྱས་འགྲོ་གི་འདུག་བསམ་རེད། འདི་ལ་མར་པ་ཡ་ཚིག་རྒྱག་ནས་དཀྲོག་གཏམ་རྒྱག་མཁན་མང་པོ་ཞེ་དྲག་ཡོད་རེད་ད། དེ་འདྲ་ཡོད་དུས་རྩ་བ་ནས་ཨམ་ཅོག་ཉན་རྒྱུ་ཡོད་མ་རེད་ད། གལ་སྲིད་ཨམ་ཅོག་ཉན་པ་ན་སོ་སོ་དཀྲོག་གཏམ་རྒྱག་མཁན་ཆགས་ཚར་བ་རེད། འོ་འདིར་ད་མི་སྡུག་ཅག་དེ་འདྲ་རེད། ཕར་རྣ་བ་མ་འགྲོ་བྱས་དཀྲུག་ཤིང་རྒྱག་མཁན་དེ་འདྲ་རེད། དེ་དཀྲུག་ཤིང་རྒྱག་དུས། དཀྲུག་ཤིང་ཉན་མཁན་བྱེད་རོགས། ཉན་མཁན་བྱེད་ན་ཁོ་རང་སྡུག་ཅག་ཆགས་ཀྱི་རེད། ཉན་རྒྱུ་ཁོ་རང་ཡོད་མ་རེད། ད་འདི་གི་ཕ་མའི་ཐོག་ལ་སྐད་ཆ་བཤད་ཀྱི་འདུག་ཟེར་ན་ཁོའི་སྤུ་གུ་འདི་གི་ཁོ་ཕ་མ་དང་པ་ཕ་དང་སྤུ་གུ་ཐོག་ལ་ཅིག་བཤད་ཀྱི་འདུག་ཟེར་ན་ལམ་སང་ཉན་རྒྱུ་ཡོད་མ་རེད་སྐད་ཆ། འོ་འདིར་ད། འདི་མ་ཉན་མི་འདི་ལ་སློབ་སྦྱོང་ཡོད་ཟེར་སློབ་སྦྱོང་། ད་འདི་སྐད་ཆ་འདྲ་མ་འདྲ་ཉན་མཁན་ཆོག་འདི་སློབ་སྦྱོང་ཡོད་མ་རེད། སྤུ་གུ་ཁྲེབ་ཏོ་འདི་འདྲ་རེད། འོ་མི་ཁྲེབ་ཏོ། མི་ལས་མི་ཁྲེབ་ཏོ་ཡོད་ད། གཅིག་གིས་གཅིག་དགའ་མ་དགའ་སྡུག་ཅག་ལབ་མཁན་ཡོད་རེད། འོ་འདི་ཚོ་ཁྲེབ་ཏོ་རེད། སྡུག་ཅག་རེད། འོ་ལགས་སོ། འདི་ཞུས་ད། བཀྲ་ཤིས་བདེ་ལེགས། ད་ད་ག་རེད་རེད་བ། ད་ངས་ད་གོང་དུ་ངས་ཞུས་ཚར་བ་ཡིན། རྡ་རམ་ས་ལ་བཞུགས་མཁན་རྣམ་པ་ཚོ་ཚང་མ་ལ་གུས་པའི་བསྟན་འཛིན་རྡོ་རྗེ་ནས་རྡོབ་རྡོབ་དཀར་པོ་རྩིས་གཞི་ནས་བཀྲ་ཤིས་བདེ་ལེགས་ཏེ། འདི་གང་ག་གི་དེ་མ་ར་ཀི་རི་རི་གི་རྩེ་རྡོ་སྒང་ནས་ཨ་ནི་ལྷ་དམ་པ་སངས་རྒྱས་ཀྱི་རི་རྡོའི་སྒང་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་སྐུ་ཁམས་བཟང་། ཚང་མ་ལ་ལོ་བོད་རྒྱལ་ལོ། ད་སྦེ་ལ་ཀུ་པི་གི་ཡོད་རེད་མེད་རེད། ད་མ་ར་ཀི་རི་ཟེར་ཆོག་རི་མཐོ་ཤོས་ཤིག་ཡོད། ད་གང་ད་སྦེ་ལ་ཀུ་པི་ནང་ནས་རི་མཐོ་ཤོས་འདི་རེད་ཟེར་འདུག་བ། ཇི་ལྟར་བསམ་བློ་བཏང་བས་ད། ད་དེ་བིའུ་དང་འགྲོ་འདི་འདྲ་རེད་དེ་ཟེར་ཟིན་ན་ད། ཨོ་འདུག་ཟེར། ད་བིའུ་ག་འདྲ་ཡག་པོ་ད། ད་མཚོ་ཆུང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 ་འདི་འདྲ་ཞིག་འདུག་བ། ད་བིའུ་ཟེར་ན་ཚང་མ་ཞིང་པ་འདི་ཚང་མ་ཞིང་པ། ཁང་པ་ནི་པུ་ར་རྫམ་པ་ཁང་པ་རྐྱང་རྐྱང་རེད། ད་ཟིན་ན་ད་རྫམ་ཁང་རྐྱང་རྐྱང་རེད། ད་སྐྱིད་པོ་ཡོད་ཟེར་གོ། ད་ལུང་པ་འདི་འདྲ་ད་སྐྱིད་པོ་ཡོད་མེད་རྣམ་པ་ཚོ་འདུག་སྟོན་གོ། ད་འདི་ལྟ་ད་རེད་བ་རེད་བ། ཕ་ཚོ་ཤོད། ད་རྣམ་པ་ཚོ་ལྟ་དེ་རེད་བ། ལུང་པ་སྐྱིད་པོ་ཡོད་མེད་ཁྱེད་རང་འདུག་ལྟ་དེ་འགྲིག་གོ་རེད། ང་ཚོ་ཁ་ནས་བཤད་དགོས་ཡ་གལ་ཡོད་མ་རེད། ཁ་ཤས་ཡང་འདྲ་མ་རེད་ཞུ་ཤེས་པ་ཞེ་པོ་སྐྱིད་པོ་ཡོད་འདྲ་བ་དེ་བཤད་ཀྱི་རེད། ད་རེས་ངས་དངོས་པོ་འདུག་སྟོན་གོ་ཡོད་རྣམ་པ་ཚོ་ལ་ཡ། ཨོ་འདུག་ང་རྡ་རམ་ས་ལ་ནས་མར་སླེབས་ཡོད་རེད་བ། བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་ལབ་ཀྱི་རེད་བ། ཨ་ནི་མེག་ལོར་གྷན་ཇི་ལ་བསྡད་ཀྱི་ཡོད། ཨ་ནི་ངའི་བསྡད་ས་ས་ཆ་དེ་ག་པར་ཟེར་ཇོ་གི་བྷ་ར་རོཌ་རེད། ཇོ་གི་བྷ་ར་རོཌ་འདྲ་རེད། ཨ་ནི་རྣམ་པ་ཚོ་མཁྱེན་མཁྱེན་པ་རེད། རྡ་རམ་ས་ལ་ང་རང་ཚོ་གྲོགས་པོ་ཚང་མས་ཧ་གོ་རེད། པཱ་ལགས་ཨ་མ་ལགས་ཨན་ཊི་པུ་ར་མགོ་ཚོས་ཀྱི་རེད། ང་རང་ཨན་ཊི་དགའ་བོ་དེ་ཚོ་སྙིང་རྗེ་དགའ་གི་ཡོད་ཀྱི་རེད། ང་དེ་མ་ཐོན་པ་རེད་བ། ཨོ་འདི་རེད་ད། ད་འདི་ཡིན་དུས་ད་ངས་ཞུས་པ་ད་རེད། མ་ར་ཀི་རི་རི་མཐོ་ཤོས་འདི་རེད་ཟེར་ཏེ་འདི་རེད་ད། ད་འདི་ད་ལྟ་ང་ཚོ་དེ་ང་དེ་ད་ཁྱེད་རང་ཚོ་ལ་བཤད་པ་རྒྱག་ཞིག་འདུག་བ། འདི་བཤད་པ་རྒྱག་ས་ཆ་འདི་ག་རེད་ཟེར་ན་མ་ར་ཀི་རི་ཟེར་མཁན་འདི་རེད། ད་མ་ར་ཀི་རི་ཟེར་མཁན་ཅིག་ཡིན་ན་ནི་ཡ། འདི་རི་མཐོ་ཤོས་འདི་ཡིན་པའི་ཐོག་ནས་འདི་སྒང་ལ་ཡ་ད་ལྷ་དམ་པ་སངས་རྒྱས་ཟེར་ཡ་ཞིག་ཡོད་རེད་ས། ད་འདི་ལྷ་དམ་པ་སངས་རྒྱས་ཟེར་ཡ་ཞིག་སྔོན་མ་ནས་གོ་སོང་བ་ཡིན་ནའི་ད་ལྟ་བར་དུ་ཁྱོན་སླེབས་མ་མྱོང་། ད་དེ་རིང་ཐེངས་དང་པོ་ཡིན། ཐེངས་དང་པོ་དེ་སླེབས་པ་དེ་ག་རེད་ཟེར་ན། ཨ་ནི་ད་རེས་འདི་ནས་ག་རེ་ཟེར་ན། འཛམ་གླིང་སྤྱི་བསང་དེ་གཅིག་བྱས། ཚེས་པ་15། ཚེས་པ་15་རེད་དོ། ད་རེས་དུས་ཚོད་བཟང་པོ་ཞེ་པོ་ཅིག་ཤག་གནམ་གཤིས་ཡག་ག་ཞིག་བསྟན་སོང་། ཨ་ནི་ད་ཆར་པ་དང་གད་དགོས་ཤིག་མེད་པའི་ཐོག་ནས་ཨ་ནི་མི་མང་པོ་ཞིག་དེ་སླེབས་ཤག་བོད་གཞིས་ཆགས་ཁག་ནས་བོད་མཇལ་ཁ་འགྲོ་མང་པོ་ཞིག་སླེབས་ཤག་ཁ་ཤས་དེ་མཇལ་ཁ་སླེབས་ཤག་ཨ་ནི་འདི་པར་ཁ་ཤས་ཡང་སྣང་བ་སྐྱིད་སྐྱིད་བཏང་ག་ལས་ཡོད་ཤག་གྲྭ་པ་དང་ཨ་ནེ་དང་མང་པོ་ཞིག་འདུག་འདི་ཚོ་ཡང་ཁོ་རང་ཚོ་གི་གུང་སེང་འདྲ་བོ་བྱས་དེ་ལ་སྐྱིད་པོ་བཏང་ས་མང་པོ་ཞིག་འདུག་ཨའོ་འདི་འདྲ་ཨ་ནི་ཞལ་ལག་དང་ཚང་མ་ཁྱེར་ཡོང་ནས་འདི་འདྲ་འདྲ་བོ་ཞིག་སྐྱིད་པོ་ཞིག་བྱས་རེད་ཤག་འོ་འདི་འདྲའི་ཐོག་ལ་སླེབས་ཤག་ཞུ་ཡས། འདི་མ་ཟད་ནི་སྐུ་ཞབས་ཚོ་ཁོ་རང་ཚོ་པས་ད་དེ་ལ་ཡང་ནི་ཡང་ས་དམ་པ་སངས་རྒྱས་ཀྱི་དེ་པ་ཐོག་ལ་ཡང་ཁོ་རང་ཚོ་གི་མཆོད་པ་གནང་ཡ་དང་ག་རེ་བྱས་དེ་པས་ཡག་པོ་ཞིག་གནང་ཡོད་ས་རེད། ཁོ་རང་ཚོ་གི་འོ་དེ་འདྲ་ཞིག་མིང་གསུང་གི་འདུག་པ། ཡིན་ནའི་ངས་མཐོང་མ་སོང་། ད་ང་ནི་དེ་ཆེ་དྲགས་སོང་བ་ལས་ཡ་ལ། ཡིན་ནའི་ད་ས་ཆ་དེ་ག་འདྲས་འདུག་ཟེར་ན་ད་ཡ། ད་ས་ཆ་འདི་རེད། ད་སྦེ་ལ་ཀུ་པི་གི་ས་ཆ་འདི་འདི་ལྟ་བས་ད། འདུག་ཅེས་ཤོད་དོ། འདི་ད་འདི་ད་ད་ཕ་གིར་ད་ཕ་གིར་རྡོ་ཞིག་འདུག་ཕ་གིར། ད་ཤི་བོ་ཅིག་ཡོད་ན་མེད་ན་ད་ཕ་གིར་ཁོ་རང་གི་ད་འདི་ག་རེ་ཟེར་བ་ད། ཕ་གིར་སྒང་ལས་རྡོ་རིང་ཞིག་འདུག་རྡོ་རིང་འདི་སྒང་ལ་གཅིག་འདུག་འདི་བ་ཕྱུགས་རེད་རྒྱུ། བ་ཕྱུགས་ཟེར་ན་ད་ལྷ་རེད་བ། ད་ང་ཚོས་ད་འདི་ལ་ག་རེ་བཤད་ཧ་གོ་མེད་ར། བོད་པའི་ཐོག་ནས་ང་བཤད་ཐུབ་ཀྱི་མེད་རེད་བ། རྒྱ་གར་ཐོག་ནས་ད་གང་ཅི་འདི་ཇུས་གཏོགས་ཁོ་རང་གི་རྒྱ་གར་གི་ད་རྟགས་འགྲོ་བ་ར་བྱས་བ་ཕྱུགས་འདུག་ཟེར་རྒྱུ་ཞིག་འདུག་བ། ཡ་ད་ལྷ་རེད་བ་ཡིན་གྱི་འདི། ཨོ་ལྷ་དབང་ཕྱུག་ཆེན་པོ་གི་ད་འདི་ཡིན་ཟེར་གོ་རེད་བ། སྐུ་སྲོག་འདྲ་བོ་ཡིན་གྱི་རེད་བ། དེ་རེད་བ་མ་རེད། ཁོ་རང་གི་འདི་ད་ལས་ཀ་སྐུ་སྲོག་འདྲ་བོ་ཡིན་གྱི་རེད་བ། ཨོ་འདི་འདྲ་འདྲ་བོ་ཡིན་ཙང་ད་དེ་ས་ཆ་དེ་ཡུལ་དེ་ག་འདྲས་འདུག་ད་ང་ཚོ་འདུག་བ་ད་རླུང་རྟ་འདྲ་སྒར་འདུག་བ། བོད་པ་ཚོ་རླུང་རྟ་སྒར་བྱེད་འདུག་བ་དེ་ད། ད་རླུང་རྟ་འདུག་སྐ་ད་ཅེ་ཅང་ད་རླུང་རྟ་སྒར་དེ་དཔེ་མ་ཚད་ཡག་པོ་ཞེ་དྲག་རེད་རེད་བ། ཁ་བཏགས་རུ་བྱས་དེ་སྒར་དེ་ཡག་པོ་ཞེ་དྲག་དེ་ཡིན་ནའི་བསམ་བློ་གཅིག་ལ་ག་རེ་ཟེར་ན་དེ་བ་ལ་ཁོར་ཡུག་བཙོག་པ་ཞུ་བཟོ་གི་འདུག་རྒྱ་གར་སྐད་མེད་པ། ཡིན་ནའི་ད་ཁོར་ཡུག་བཙོག་པ་བཟོ་གི་ཡོད་ཟེར་སྐད་རྒྱག་གོ་དེ་ཡིན་ནའི་ང་ཚོ་བོད་མི་ད་ཞེ་དྲག་ཉན་ཁག་པོ་ཞེ་དྲག་རེད་བ། ཡང་གཅིག་ཡིན་གཅིག་མིན་གཅིག་རླུང་རྟ་སྒར་བ་རེད། གཅིག་བྱས་བ་གཉིས་བྱས་བ་རེད། ད་རླུང་རྟ་འཕར་གྱི་རེད། གཅིག་བྱེད་ཟེར་ཡ་བྱེད་བ། རླུང་རྟ་འཕར་མ་འཕར་ཟེར་སྐད་ཆ་བྱེད་བ། ངས་རྣམ་པ་ཚོ་ད་ལྟ་གཞི་ནས་གཅིག་ཞུ་ཡ་བྱེད་འདུག་བ། རླུང་རྟ་འཕར་མ་སེམས་དེ་གཙང་མ་ཞིག་འཁྱེར་བས་ན། སེམས་པ་གཙང་མ་འཁྱེར་དཔེ་མ་སྲིད་མི་ལ་ཕན་ཐོགས་ཡག་པོ་བྱེད། སེམས་བཟང་ཞེ་པོ་ཞིག་འཁྱེར་བས་ན་རླུང་རྟ་རང་མེད་འཕར་ཡ་ཡིན་པ་རེད། ཡིན་གཅིག་མིན་གཅིག་རླུང་རྟ་འཁྱེར་ནས་ལ་མཐོ་ཤོས་ལ་ཕར་ཞིག་གར་གར་འགྲོ་བྱས་སེམས་པ་ནག་པོ་ཞིག་འཁྱེར་བསྡད་ན་ཆོ་ག་རེ་ཡོད་རེད། རླུང་རྟ་འཕྲོ་བརླག་རེད། ངས་དྲང་པོ་ཞུས་པ་དང་རྣམ་པ་ཚོ་ལ་ཡང་རླུང་རྟ་འཕྲོ་བརླག་རེད་འོ་འདྲ། ང་ཚོ་གཞིས་ཆགས་འདི་འདྲ་མང་པོ་ཞིག་འདུག་ནས། གཞིས་ཆགས་ཁག་ག་བ་ཡིན་ད་འདྲ་པོ་འདྲ་པོ་ཡིན་གྱི་རེད་ཚང་མ་འོ་ནས། ཁ་ཤས་ཀྱིས་དཀོན་མཆོག་གསུམ་ལས་ཀ་ཐོག་ལ་ཡང་པ་པར་དཀའ་ལས་ཁ་ནས་ད་དུང་ཨུ་ཚུགས་ལྡེམ་ལས་ཀ་བྱེད་དང་དུ་འགྲོ་སོང་བཏང་མ་ཐུབ་ཟ་མ་ཐུབ་བཏུང་མ་ནུས་དེ་འདྲ་དུ་འགྲོ་དེ་འདྲ་རེད་འདུག་ག་རེ་ཞུ་ར་པེ་ཤག་དཀོན་མཆོག་གསུམ་པེ་ཤག་བཟོས་བཟོས་རེད། ཡིན་ནའི་བཟོས་པ་ནང་བཞིན་གྱི་པེ་ཤག་ལ་ལས་ཀ་བསྐུལ་བ་རེད་ཡ། འགྲོ་སྟངས་བྱེད་འོས་སོ་སོ་གི། ད་ཀོ་ར་འདི་རེད་འདུག་ཁ་ཤས་འདུག་དཀོན་མཆོག་ངས་མཐོང་སོང་། ང་སྙིང་རྗེ་གི་འདུག་དཀོན་མཆོག་པེ་ཤག་ཡོད་རེད་ཟེར་དུས་དུག་ལོག་དཔེ་དེ་རས་སྐྱོ་འདྲ་བོ་དང་ཀང་ཀི་རེ་འདྲ་བོ་གོབ་ཏོ་འདྲ་བོ་བཏང་འགྲོ་གི་འདུག་ག་རེ་བྱེད་འོས་དེ་པེ་ཤག་བཟོས་ནས། ད་པེ་ཤག་ཡོད་ན་སོ་སོ་སྤུ་གུ་དང་དུས་ཚོད་བཏང་ཡ། སློབ་གྲྭ་ཡག་སར་བཏང་། པེ་ཤག་རྫོགས་མཁན་སྤུ་གུས་བཟོས་ཡོད་རེད། སོ་སོའི་པེ་ཤག་བཏང་དུས་རྫོགས་པ་ཡིན་ན་སྤུ་གུས་ལས་ཀ་བྱེད་པེ་ཤག་བཟོ་ཡ་ཡོད་རེད། དེ་འདྲའི་བྱས་ནས་སྐོར་ར་རྒྱག་འགྲོ་དགོས་རང་ནས་བསམ་བློ་བཏང་པ་ཡིན་ན་དུས་སྐོར་ར་རྒྱག་འགྲོ་ན་ནང་མི་ཚང་མ་སྐྱིད་པོ་རེད་བ། ཕ་མས་བཟོས་སྤུ་གུས་བཟོས་སྤུ་གུས་སྤུ་གུས་བཟོས་དེ་འདྲ་བྱས་ནས་སྐོར་ར་རྒྱག་ནས་མི་ཚེ་འཁྱོལ་འགྲོ་བ་རེད་མ་གཏོགས། གཞན་དཀོན་མཆོག་གསུམ་སྤུ་གུ་བཟོས་ནས་དོན་དག་ཅི་གང་གང་མི་འདུག་བསམ་བློ་མི་འདུག་སྤུ་གུ་བཟོས་ནས། སྤུ་གུ་བཟོས་པའི་དོན་དག་ག་རེ་ཟེར་སྤུ་གུས་ཕ་མ་སྐྱོང་དགོས་ར། ཕ་མས་སྤུ་གུ་བཟོས་དུས་ཙང་སྤུ་གུ་ཕ་མ་སྐྱོང་ཡ་ཡིན་པ་རེད་བ། དེ་འདྲ་བཞིན་དུ་འགྲོ་ནས་ང་ཚོ་མི་མང་ཆགས་ཀྱི་རེད་བ། གལ་སྲིད་སྤུ་གུ་བཟོས་མེད་དེ་འདྲ་བྱས་པས་ན་མི་མང་ཆགས་ཀྱི་མ་རེད་བ། རྒད་འཁོགས་ཆགས་སོང་། ཡ་ད་ག་ལ་ཟེར་དེ་དེ་མི་ཟེར་མི། ད་མི་ཟེར་ད། བ་དེ་དེ་བ། དེ་སབ་ཇི། དེ་ཊོ་མ་ཊོ། དེ། ཨོ་ཡ། ད་དེ་ག་ཅི་ར་ཟེར་རེད་ད། ཚང་མ་ས་ཤེས། ད་རར་ད་རར་མ་ཅི་ཨོ་ཡ། ད་དང་པོ་དེ་རྗེས་ད་རེས་ཀྱི་སབ་ཇི་དེ་མོ། ད་དེ་བེ་ར་པུར་གྱི་དེར་ད་ཟ་ཁང་། ད་ང་ཚོ་ཕ་གི་ལྷ་དམ་པ་སངས་རྒྱས་མཇལ་ཁ་ཕྱིན་པ། འོ་འདི་ས་ཆ་དེ་ཟ་ཁང་། ད་མི་ཟ་ཡིན་པ། ཨོ་ཡ། ལྟད་མོ་དེ་ཚོ་དཔེ་མ་སྲིད་ད། ད་འགྲོ་བ་མ་ད་དེ་མི་མགྱོགས་པོ་མ་ཟ་ན་ཡོང་ས་མ་རེད་ད། ད་དེ་རིང་མཇལ་ཁ་ཡག་པོ་ཞིག་མཇལ་ཁ་ཟེར་ན་ད་ཕ་གི་དེ། ལྷ་དམ་པ་སངས་རྒྱས་དེ་མཐོང་ཡ་ས་ཆ་མི་འདུག་ནང་ལོགས་བྲག་ཕུག་དེ་རེད་ན་ཅིག་བྲག་ཕུག་ནང་འཛུལ་ཡིན་པ། བྲག་ཕུག་ནང་འཛུལ་ནས་གས་ཡག་པོ་ནི་མཐོང་གི་མི་འདུག་ད་མི་འགྲོ་ཞིག་རྒྱབ་བྱས་ཡིན། དམ་པ་སངས་རྒྱས་ཕ་གི་མཇལ་ཁ་ཕྱིན་པ་དེ་དམ་པ་སངས་རྒྱས་ཡག་པོ་ཞིག་མཐོང་གི་ཁོ་རང་མི་འདུག་དམ་པ་ནི་ནག་ཁུང་བྲག་ཕུག་ནག་ཁུང་ནས་ཡར་འཛུལ་བྱས་ལྷ་ཁང་ནག་ཁུང་ནང་འདུག་གློག་དང་གས་དགོས་མི་འདུག་ཡ། ད་ག་མོ་བལ་གྱི་ཅིག་གློག་ཞུ་སྤར་བྱས་རོགས་པ་ཞིག་པ་ངས་འདུག་ཟེར་ནས་འགྲེལ་བཤད་རེ་བརྒྱབ་བྱས་འདི་སྨོན་ལམ་རེ་རྒྱག་ཡིན་པ་འདི་མ་གཏོགས་དམ་པ་སངས་རྒྱས་འདུག་ཡག་པོ་མཐོང་ཡ་དེ་འདྲ་གལ་གལ་མི་འདུག་གལ་མི་འདུག་གལ་གལ་མི་འདུག་འདི་ཤོར་ཤོར། ཧ་གོ་ཡོད། འོ་འདི་ཞེས། ད་ལྟ་མ་འདི་སྐད་ས་ཟིན་པ། ད་སྐད་ཆ་ཞིག་ད་4000་ཟ་ཞིག་རྒྱབ་དགོས་འདུག་དངོས་གནས་གསུམ་དཀའ་ལས་འདུག་ད། ཡ་ཛ་མ་དུ། ཆུ་ཚོད་2་པ་དེ་ནས་ཡར་ཕྱིན་པ། གཉིས་པ་དེ་12་ནས་ཡར་ཟ་ཡ་ཕྱིན་པ། ཆུ་ཚོད་2་པ་ཟིན་མ་ཟིན་ཅིག་ལ་ཕ་གི་སླེབས་སོང་། འོ་དེ་ནས་ཕ་གི་དེ་རེ་བྱས། པར་དང་རྒྱབ་སེང་འགྲོ་ཡ་མ་རྒྱབ་བྱས་ཨ་ནི་དེ་འགྲེལ་བཤད་ར་བ་དེ་རྒྱབ་ཡིན། ད་ལྟ་དེ་ལས་བྱས། ད་ཁ་ལག་དེ་རྒྱ་གར་གྱི་ཡོད་ན་མེད་ན་ད་སའུ་ཐི་མིལ་ཟེར་འགྲོ་འོ་འདི་ད་ཚ་ཚ་རིང་གི་ཟས་བྱས་ཨ་ནི་ལེ་ལོའི་བཞིན་བྱས་ལྟད་མོ་ཚོས་ཤིག་རྣམ་པ་ལྟ་མིན་དང་ལ་སོགས་ད་ག་རེ་ཨ་ནི་རྣམ་པ་ཚོ་ཚང་མ་ཞལ་ལག་མཆོད་མིན་ཞལ་ལག་མཆོད་ཤོག་ཨ། ད་ང་ནི་དེ་ཟ་ཡི་འགོ་བཙུགས་མིན་དང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཞུ་ཡ་ཅིག་བྱས་ན་སབ་སི་ཀ་རབ་འདི་གང་མང་མང་སྦྱིན་བདག་འོས། ད་ནམ་ས་དུ་བལྟས་ལོག་མ་འགྲོ་མ་ཤེས། དུས་ཚོད་ཡོད་པ་ཞིག་གང་ལ་ཡང་འདི་བལྟས་བྱས་ལྟད་མོ་ཚང་མ་བལྟས་བྱས་ཨ་ནི་གཟིགས་ན་ནི་སྐྱིད་པོ་ཞིག་རག་ཡོད་རེད། དུས་ཚོད་མེད་དུས་ནམ་ས་དུ་ཕྱིན་བལྟས་ལས་ཀ་འགྲོ་ཕྱིན་ན་ནི་ངའི་ལྟད་མོ་དེ་འཕྲོ་བརླག་རེད་བ། འོ་འདི་འཕྲོ་བརླག་མེད་པའི་ཐོག་ལ་རྣམ་པ་ཚོ་གི་གཟིགས་མོ་གཟིགས་ཡ་ཡིན་ན་ཨ་ནི་དུས་ཚོད་ཡག་པོ་ཞིག་ཐོག་ལ་ཨ་ནི་མཉམ་དུ་ཞི་གནས་བལྟས་ད་དཔེ་མ་སྲིད་སྐྱིད་པོ་ཞིག་རག་ཡོད་རེད། ཨ་ནི་ཞལ་ལག་དེ་ག་འདྲས་འདུག་སའུ་ཐི་གི་ཞལ་ལག་འོ་འདི་ཞུ་ཡིན་ད་བཀྲ་ཤིས་བདེ་ལེགས།